ད་གཤམ་ལ་ཡང་གསུང་རབ་ཡན་ལག་12་དང་གསུང་རབ་ཡན་ལག་དགུའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། དེ་ངོ་སྤྲོད་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གནའ་སྔ་མོའི་གི་ནང་པ་སངས་རྒྱས་པའི་གསུང་རབ་ལ་ཡང་ང་ཚོས་མཇལ་བའི་སྐབས་ལ་ཡང་། ཨ་ནི་གསུང་རབ་དེ་སྡེ་ཚན་དགུ་ལ་དབྱེ་བ། ཡང་ན་གསུང་རབ་ཡན་ལག་དགུ་ལབ་ན་འགྲིག་གི་རེད། ཡང་ན་གསུང་རབ་སྡེ་ཚན་དགུ་ལ་དབྱེ་ཡག་ཅིག་ཡོང་བསྡད་ཡོད་རེད། ཡང་གསུང་རབ་དེ་ཚོ་སྡེ་ཚན་12་ལ་ཡང་ཕྱེ་བྱས། ཨ་ནི་གསུང་རབ་ཡན་ལག་12་ཟེར་ཡག་ཅིག་ཡོང་བསྡད་ཡོད་རེད། ད་སྤྱིར་བཏང་གསུང་རབ་ཡན་ལག་12་ཀྱི་གོ་རིམ་འདི་ད་དེང་དུས་ཀྱི་མཁས་པ་དེ་ཚོའི་གི་འདོད་ཚུལ་རུ་བྱས་པ་ཡིན་ན། དེ་གོ་རིམ་འདྲ་བྱུང་སྟངས་རབ་དེ་ག་རེ་ཟེར་ན། དང་པོ་མདོ་སྡེ་བྱས། གཉིས་པ་དབྱངས་ཀྱི་བསྙད་པ་བྱས། གསུམ་པ་ལུང་བསྟན་པ་བྱས། བཞི་པ་ཚིགས་སུ་བཅད་པ། ལྔ་པ་ཆེད་དུ་བརྗོད་པ། དྲུག་པ་གླེང་གཞི་བྱས། བདུན་པ་རྟོགས་བརྗོད་བྱས། བརྒྱད་པ་དེ་ལྟ་བུ་བྱུང་བ་བྱས། དགུ་པ་སྐྱེས་པའི་རབས། 10་པ་ཤིན་ཏུ་རྒྱས་པ། 11་པ་རྨད་དུ་བྱུང་བ། 12་པ་གཏན་ལ་ཕབ་པ་བྱས་བྱས། ད་གོ་རིམ་འདྲ་བོ་དེ་འདྲ་ཡིན་པ་ཅིག་འདོད་པ་རེད། གསུང་རབ་ཡན་ལག་དགུ་ཟེར་ཡག་ཅིག་ད་ནི་ང་ཚོའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་གསུང་རབ་ཡན་ལག་12་དེ་མ་གཏོགས་གསུང་རབ་ཡན་ལག་དགུ་ཟེར་ཡག་གི་ཐ་སྙད་དེ་ཞེ་དྲག་ཡོང་གི་མི་འདུག་ག་ཡིན་ན་ཡང་གསུང་རབ་ཡན་ལག་དགུ་ཟེར་ཡག་གི་ཐ་སྙད་ཅིག་ཡོད་རེད། གསུང་རབ་ཡན་ལག་དགུ་ཡི་གི་གོ་རིམ་དེ་ག་འདྲ་རེད་ཟེར་ལབ་ཡིན་ན། ཨ་ནི་དང་པོ་མདོ་སྡེ་བྱས། གཉིས་པ་དབྱངས་ཀྱི་བསྙད་པ་བྱས། གསུམ་པ་ལུང་བསྟན་པ་བྱས། བཞི་པ་ཚིགས་སུ་བཅད་པ། ལྔ་པ་ཆེད་དུ་བརྗོད་པ། དྲུག་པ་དེ་ལྟ་བུ་བྱུང་བ། བདུན་པ་སྐྱེས་པའི་རབས། བརྒྱད་པ་ཤིན་ཏུ་རྒྱས་པ། དགུ་པ་རྨད་དུ་བྱུང་བ་ཟེར། ད་དེ་འདྲ་རུ་བྱུང་བསྡད་ཀྱི་ཡོད་ཟེར། ཡིན་ན་ཡང་གསུང་རབ་ཡན་ལག་དགུའི་སྐོར་ལ་ཡང་འདོད་ཚུལ་མི་མཐུན་པ་མང་པོ་བྱུང་བསྡད་ཡོད་རེད། དཔེར་ན། ད་གསུང་རབ་ཡན་ལག་དགུ་དེ་ད་གསུང་རབ་ཡན་ལག་12་ཀྱི་ནང་ལོགས་ནས་ཚུར། ག་རེ་ཟེར་རེད། ཚུར་གདམ་ཀ་བྱས་བཞག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། གདམ་ཀ་བྱས་པའི་རྣམ་པ་འདྲ་པོ་ཅིག་གསུང་རབ་ཡན་ལག་12་ནང་ལོགས་ལ། གསུང་རབ་ཡན་ལག་དགུ་དེ་དེའི་ནང་ཚང་བསྡད་ཡོད་རེད། གསུང་རབ་ཡན་ལག་12་ཀྱི་ནང་ལོགས་ནས་རྟོགས་བརྗོད་དང་སྐྱེས་པའི་རབས་གཏན་ལ་དབབ་པ་གསུམ་མ་གཏོགས་པའི་ལྷག་མ་དགུ་པོ་དེ་ལ་ཡང་གསུང་རབ་ཡན་ལག་དགུ་ཞེས་བྱས་ལབ་པ་རེད་ཟེར་ཡག་ཅིག་གི་དེ་འདྲས་ཀྱི་འདོད་ཚུལ་གཅིག་དང་། ཡང་། གསུང་རབ་ཡན་ལག་12་ཀྱི་ནང་ལོགས་ནས་ཆེད་དུ་བརྗོད་པ་དང་རྟོགས་བརྗོད་དང་གཏན་ལ་ཕབ་པ་གསུམ་མ་གཏོགས་པའི་གི་ཨ་ནི་ལྷག་མ་དགུ་པོ་དེ་ཨ་ནི་གསུང་རབ་ཡན་ལག་དགུ་རེད་བྱས་བྱས། ད་དེ་འདྲའི་གསུང་མཁན་འདྲ་པོ་ཅིག་གང་ལྟར་འདོད་ཚུལ་མི་འདྲ་བ་ཁ་ཤས་ཤིག་ཡོང་བསྡད་ཀྱི་ཡོད་ཟེར། ད་གཤམ་ལ་ཡང་གསུང་རབ་ཡན་ལག་དགུ་ཟེར། ཡན་འགྲོ་སྲིད་དེ་མིན་ན། ད་གསུང་རབ་ཡན་ལག་དགུ་དེ་ད་གིན་དེ་ངས་ཞུ་ཡག་དེ་རེད། གང་ག་ཀློག་མི་དགོས་ཟེར་བ། གསུང་རབ་ཡན་ལག་དགུ་བྱས། ད་དེ་ནས་དེའི་རྗེས་ལ་ཡང་། གསུང་རབ་ཡན་ལག་12་དེ། ད་གསུང་རབ་ཡན་ལག་12་དེ་ད་ངས་གསུང་རབ་ཡན་ལག་12་དེ་ལ་ཡང་འགྲེལ་བཤད་ཞུས་བཞག་པ་ཡིན་ན། ཨ་ནི་ཁོ་གསུང་རབ་ཡན་ལག་དགུ་པོ་དེ་ལ་ཡང་འགྲེལ་བཤད་ཤུགས་ཀྱིས་ཡོང་གི་ཡོད་པ་ཡིན་དུས། ད་གཤམ་ལ་ཡང་གསུང་རབ་ཡན་ལག་12་དེ་སོ་སོ་སོ་ལ་ཡང་འགྲེལ་བཤད་མདོར་བསྡུས་མདོར་བསྡུས་རེ་ཅིག་ཞུས་ན་བསམ་དྲན་སོང་། ད་དང་པོ་གསུང་རབ་ཡན་ལག་12་ནང་དང་པོ་དེ་མདོ་སྡེ་རེད། རྒྱ་གར་སྐད་ལ་སུ་ཏྲ་ལབ་དགོས་རེད་པ། སུ་ཏྲ། སུ་ཏྲ་ཟེར་དེ་ད་གཙོ་བོ་སངས་རྒྱས་ཀྱིས་དངོས་སུ་གསུངས་བཞག་པའི་གི་གསུང་ཚིག་ལྷུག་པ་དེ་ཚོ་ལ་གོ་གི་ཡོད་རེད། གཙོ་བོ་ཚིག་ལྷུག་དེ་ཚོ། སྔོན་མ་དང་པོ་བྱས་པ་ཡིན་ན་ཁོ་སྒྲ་དོག་པའི་དབང་དུ་བྱས་པ་ཡིན་ན་སུ་ཏྲ་ཟེར་དེ། སངས་རྒྱས་ཀྱིས་དངོས་སུ་གསུངས་བཞག་པའི་གསུང་ཚིགས་སུ་བཅད་པ་མ་ཡིན་པ་ཚིག་ལྷུག་པ། ལྷུག་པར་གསུངས་བཞག་པ་དེ་ཚོ་ལ་ཡང་ཨ་ནི་སུ་ཏྲ་ཟེར་ལབ། ཡིན་ན་ཡང་ད་ཕྱིས་སུ་ག་ལེ་ག་ལེ་སུ་ཏྲ་ཟེར་ཡ་དེ། མདོ་སྡེ་ཟེར་ཡ་དེ། ཨ་ནི་མདོ་སྡེ་སྤྱིའི་གི་མིང་ལ་ཡང་འཇུག་པའི་གོ་བ་བྱས་གོ་བ་ལེན་ཅིག་ད་ག་ན་སངས་རྒྱས་ཀྱིས་གསུངས་བཞག་པའི་མདོ་ཐམས་ཅད་ལ་ཡང་ཨ་ནི་སུ་ཏྲ་ཟེར་ལབ་ཡ་ཅིག་ཡོང་གི་ཡོད། མ་གཏོགས། སྔོན་མ་དང་པོ་བྱས་པ་ཡིན་ན་སུ་ཏྲ་ཟེར་ཡ་དེ་སངས་རྒྱས་དངོས་སུ་གསུངས་བཞག་པའི་གསུང་ཚིག་ལྷུག་པར། ལྷུག་པའི་རྣམ་པ་ལ་ཡོད་བསྡད་པ་དེ་ཚོ་ལ་གོ་དགོས་རེད། གཉིས་པ་དེ་དབྱངས་ཀྱི་བསྙད་པ་ཟེར་དེ་རེད། དབྱངས་ཀྱི་བསྙད་པ་ཟེར་དེ་རྒྱ་གར་སྐད་ལ་ཡང་གེ་ཡ་ཟེར། གེ་ཡ། གེ་ཡ་ཟེར་དེ། ད་ཐོག་མར་བྱས་པ་ཡིན་ན། མ་སངས་རྒྱས་ཀྱི་མདོ་གི་དོན་དེ་མ་ཚིག་ལྷུག་པའི་ཐོག་ནས་ད་གིན་གོང་ཞུས་པ་ནང་བཞིན་སུ་ཏྲ་ཟེར་དེ་ཚིག་ལྷུག་གི་ཐོག་ནས་མར་གསུངས་བཞག་ཚིག་ལྷུག་གི་ཐོག་ནས་མར་གསུངས། གསུངས་བཞག་པའི་ཚིག་ལྷུག་ཐོག་མར་གསུངས་ནས་ཨ་ནི་ཡང་བསྐྱར་དེའི་དོན་དག་དེ་ཚིགས་བཅད་ཀྱི་སྒོ་ནས་ཕར་བསྟན་བྱས། ཚིག་ལྷུག་ཐོག་གཅིག་གསུངས། དེའི་རྗེས་ལ་ཡང་བསྐྱར་དེའི་དོན་དག་དེ་ཚིགས་བཅད་ཀྱི་སྒོ་ནས་བསྟན་པ། དེ་ལ་ཡང་ཨ་ནི་ ཡིན་ན་ཡང་ད་ཕྱིས་སུ་ཨ་ནི་དབྱངས་ཀྱི་བསྙད་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། དང་པོ་མདོར་བསྡུས་བྱས་ནས་མར་སངས་རྒྱས་ཀྱིས་མདོར་བསྡུས་བྱས་ནས་མར་ཅིག་གསུངས། ཨ་ནི་གསུངས་པ་ཡིན་ན་ཡང་ད་དུང་ཅིག་གསལ་པོ་མ་གསུངས་པ་ཅིག་མདོར་བསྡུས་བྱས་ནས་མར་གསུངས། ཡིན་ན་ཡང་ད་ཅིག་རྗེས་ལ་ཡང་ཅིག་ད་དུང་ག་རེ་ཟེར་ཅིག་གསལ་པོ་མ་གསུངས་པ་དེ་འདྲས་ཀྱི་མདོ་དེ་ཚོ་ལ་གོ་དགོས་པ་རེད། ད་དེ་ལ་ཡང་ཉན་ས་གི་ནང་ལོགས་ལ་ག་རེ་གསུངས་འདུག་ཉན་ཐོས་ཀྱི་ས་ཟེར་སྦྱོར་བ་དང་ང་ཚོས་ད་ལྟ་དེ་ད་བོད་བརྒྱུད་ནང་བསྟན་གྱི་གསུངས་ན་ཨ་ནི་འཕགས་པ་ཐོགས་མེད་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད་པ། འཕགས་པ་ཐོགས་མེད་ཀྱིས་མཛད་པ་ཡིན་ག་རེ་ཟེར་དེ། མགོན་པོ་བྱམས་པས་མཛད་པ་ཡིན་གསུང་གི་ཡོད་རེད་པ། ད་རྒྱ་བརྒྱུད་ནང་བསྟན་ཟེར་ན་འཕགས་པ་ཐོགས་མེད་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད། ད་ལྟ་བྱས་ནས་ས་སྡེ་ལྔའི་གི་གཞུང་ཅིག་ཡོད། ས་སྡེ་ལྔ་ཟེར་ལབ་ཀྱི་ཡོད་རེད། རྒྱ་བརྒྱུད་ནང་བསྟན་གྱི་རྣལ་འབྱོར་སྤྱོད་པའི་ས་གསུང་གི་ཡོད་རེད་པ། དེའི་ནང་ལོགས་ལ་ཉན་ཐོས་ཀྱི་ས་ཟེར་ཡོད་རེད་པ། དེའི་ནང་ལོགས་ལ་དབྱངས་ཀྱི་བསྙད་པ་ཟེར་ཡ་དེ་ལ་འགྲེལ་བཤད་ག་རེ་བསྐྱོན་འདུག་ཟེར་ན། ཨ་ནི་དང་པོ་སངས་རྒྱས་ཀྱིས་མར་ཚིག་ལྷུག་མར་གསུངས་བྱས། ཚིག་ལྷུག་མར་གསུངས་ཡོང་དུས་ཙང་དེའི་གི་ཚིག་ལྷུག་མར་ཕྱེད་ཀ་གསུངས་བྱས། ཕྱེད་ཀ་གསུངས་པའི་མཚམས་ལ་ཡང་ཚིགས་བཅད་གཅིག་གསུངས། དེ་ནས་ལྷག་མ་ལྷག་མ་དེ་ལ་ཡང་ཚིག་ལྷུག་མར་བསྟན་ཚར་བའི་རྗེས་ལ་ཡང་ཚིགས་བཅད་གཅིག་གསུངས། དེ་འདྲས་བྱས་པ་དེ་ཚོ་ལ་དབྱངས་ཀྱི་བསྙད་པ་ཟེར་ལབ་ཀྱི་ཡོད་རེད། ཡང་མཚམས་མཚམས་མདོ་སྡེ་དེ་ཚོའི་ནང་ལོགས་ནས་དྲང་དོན་བསྟན་པའི་གི་མདོ་སྡེ་དེ་ཚོ་ལ་ཡང་ཨ་ནི་དབྱངས་ཀྱི་བསྙད་པ་ཟེར་ཅིག་གོ་ཡ་ཅིག་ཡོད་རེད་བྱས་བྱས་ཉན་ས་ནང་དེ་གསུངས་ཤག་ད་ཡིན་ན་ངས་དེ་ལྟར་ཉན་ས་ནང་གསུང་ཡ་ཟེར་ཡ་དེ་ང་ཚོ་ཉན་ས་དེ་ལ་རྒྱ་སྐད་ཀྱི་འགྱུར་ཅིག་དང་ཨ་ནི་བོད་སྐད་ཀྱི་འགྱུར་ཅིག་གཉིས་ཡོད་རེད། ངས་གཉིས་ཀ་ལོར་བལྟས་བྱས་ཨ་ནི་ཡང་ཏོག་ཙི་གཙོ་བོ་ད་རྒྱ་སྐད་ཀྱི་འགྱུར་དེའི་ཐོག་ནས་འགྲེལ་བཤད་ཞུ་གི་ཡོད་ད། ད་དེ་ནས་གསུམ་པ་དེ་ལུང་དུ་བསྟན་པ་ཟེར་ཏེ། ད་ལུང་དུ་བསྟན་པ་དེ་ལ་ཡང་ཨ་ནི་རྒྱ་གར་སྐད་ལ་བི་ཡ་ཀ་ར་ན་ཟེར་གྱི་ཡོད་རེད་པ། བི་ཡ་ཀ་ར་ན། བི་ཡ་ཀ་ར་ན། བི་ཡ་ཀ་ར་ན་ཟེར་ཡ་དེ་ཐོག་མའི་དུས་ལ་བྱས་པ་ཡིན་ན། ཐོག་མའི་གི་ད་བི་ཡ་ཀ་ར་ན་ལུང་དུ་བསྟན་པའི་དོན་དག་རེད་པ། དེ་ག་འདྲ་ཅིག་ལ་འཇུག་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་གོང་དུ་མདོ་སྡེ་ཚིག་ལྷུག་པོར་གསུངས་བཞག་པའི་གི་མདོ་སྡེ་དང་། ཨ་ནི་དབྱངས་ཀྱི་བསྙད་པ་ཟེར་ཡ་དེ་ཚིག་ལྷུག་དང་པོ་ཚིག་ལྷུག་གསུངས། ཨ་ནི་ཡང་ཚིགས་བཅད་གསུངས། ཚིགས་བཅད་ཀྱི་དབྱངས་ཀྱི་དབྱངས་སྙན་པོའི་སྒོ་ནས་ཚིགས་བཅད་སྙན་པོའི་ཐོག་ནས་མར་གསུངས་བཞག་པ། དེ་ཚོའི་གི་ཨ་ནི་དེ་གསུངས་བཞག་པའི་གི་ད་སངས་རྒྱས་ཀྱི་ད་གསུང་དེ་ཚོ་ལ་ཡང་དབྱེ་བ་དང་དབྱེ་བ་ཕྱེ། དེ་ཚོ་གོང་དུ་བསྟན་པའི་གི་དོན་དེ་ཚོ་ལ་དབྱེ་བ་ཕྱེ། ཨ་ནི་ཞུས་ལན། དབྱེ་བ་ཕྱེ་ཡ་དང་ཞུས་ལན་བྱེད་ཡ། སློབ་མ་དེ་ཚོའི་གི་དྲི་བ་དྲིས་ལན་ཞུས་བྱས་ཞུས་ལན་གྱི་སྒོ་ནས་ཨ་ནི་དམ་པའི་ཆོས་མར་ཞིབ་མོར་བཤད་བཞག་དེ་ཚོ་ལ་ཡང་ཨ་ནི་གོ་གི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་ལུང་བསྟན་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་བ་ལེན་གྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་སློབ་མ་རྣམས་ཀྱི་སྐྱེ་བ་ཕྱི་མ་དེ་ཚོ་ལ། སངས་རྒྱས་ཀྱི་སློབ་མ་ཉན་ཐོས་དེ་ཚོ་ཡི་སྐྱེ་བ་ཕྱི་མ་རྣམས་ལ། སྐྱེ་བ་ཕྱི་མ་མ་འོངས་པའི་གི་སྐྱེ་བ་རྗེས་མ་ལ་ཡང་འབྲས་བུ་འདི་འདྲའི་མངོན་དུ་བྱེད་ཀྱི་རེད་བྱས་བྱས་མར་ལུང་བསྟན་གནང་བཞག་རྒྱུ། དེ་ཚོ་ལ་ཡང་ཨ་ནི་གོ་གི་རེད་བྱས་བྱས་ད་དེ་འདྲའི་འགྲེལ་བཤད་རྒྱག་མཁན་ཅིག་ད་ཕྱིས་སུ་དེ་འདྲའི་ཅིག་གོ་བ་ལེན་ཡ་ཅིག་ཡོང་བསྡད་ཡོད་རེད། ད་དང་པོ་བྱས་པ་ཡིན་ན་གོ་བ་ལེན་སྟངས་དེ། སངས་རྒྱས་ཀྱི་ད་མདོ་སྡེ་མར་ཚིག་ལྷུག་གི་ཐོག་ནས་གསུངས་བཞག་པ་དང་། ད་ག་ནང་བཞིན་ཚིག་ལྷུག་དང་ཚིགས་བཅད། ཡང་ཚིག་ལྷུག་ལ་ཡང་ཚིགས་བཅད་ཀྱི་སྒོ་ནས་མར་བསྟན་བཞག་པའི་དབྱངས་ཀྱི་བསྙད་པ་སོགས་ཀྱི་ད་མར་བཀའ་དེ་ཚོ་ལ་ཡང་ཨ་ནི་རྣམ་པར་དབྱེ་བ་དང་། ཨ་ནི་དྲི་བ་དྲིས་ལན་ལ་སོགས་པ་གནང་བྱས་ནས། ཨ་ནི་མར་དེ་ཚོའི་གི་དོན་དག་དེ་མར་ཞིབ་མོར་གསུངས་བཞག་དེ་ལ་ཡང་ལུང་བསྟན་པ་ཟེར་དེ་འདྲ་ཅིག་ལ་གོ་དགོས་རེད། ཡིན་ན་ད་ཕྱིས་སུ་སངས་རྒྱས་ཀྱི་སློབ་མ་ཉན་ཐོས་དེ་ཚོས་སྐྱེ་བ་ཕྱི་མ་རྣམས་ལ་ཡང་འབྲས་བུ་འདི་འདྲ་བོ་མངོན་དུ་བྱེད་ཀྱི་རེད་ཅེས་བྱས་ལུང་བསྟན་གནང་བཞག་རྒྱུ་དེ་ཚོ་ལ་ཡང་ཨ་ནི་གོ་རེད་ཅེས་བྱས་འགྲེལ་བཤད་རྒྱག་ཅིག་ཁོ་ཏོག་ཙམ་འགྲེལ་བཤད་རྒྱག་སྟངས་རབ་དེ་འགྱུར་བ་ཏོག་ཙམ་ཕྱིན་ཡོད་རེད། ཉན་ས་ནང་ནས་གསུང་སྟངས་དེ་ད་ལྟ་འགྱུར་བ་ཕྱིན་མགྱོགས་དེ་ད་ལྟ་ཞིབ་འཇུག་པ་དེ་ཚོས་བཤད་པ་ནང་བཞིན་བྱས་པ་ཡིན་ན། འགྱུར་བ་ཕྱིན་མགྱོགས་འདྲ་པོ་དེ་དེའི་གོ་བ་འདྲ་པོ་དེ་དེའི་ཐོག་ལ་འདུག་བསམ་བསམ་རེད་འདུག་ག་རེ་ཟེར་ན། ཉན་སའི་ནང་ལོགས་ལ་ཡང་ཉན་ཐོས་དེ་ཚོ་ཨ་ནི་ཤི་འཕོས་ནས་གང་དུ་སྐྱེ་བ་ལུང་སྟོན་པ་དེ་ལ་ཡང་གོ་རེད། ལུང་བསྟན་ཟེར་ཡ་དེ་ལུང་དུ་སྟོན་པ་ཟེར་ཡ་དེ་ཉན་ཐོས་དེ་ཚོ་ཨ་ནི་དགོངས་པ་རྫོགས་བྱས། ཨ་ནི་མ་འོངས་པ་ལ་ཡང་ས་ཆ་འདི་འདྲ་ཅིག་སྐྱེ་བ་ལེན་གྱི་རེད་ཅེས་བྱས་ལུང་བསྟན་བཞག་པ་དེ་ཚོར་གོ་རེད་ཟེར་དེ་འདྲ་གསུངས་ཤག་ཡང་ངེས་དོན་བསྟན་པའི་གི་མདོ་སྡེ་དེ་ཚོ་ལ་ཡིན་ན་ཡང་ལུང་དུ་བསྟན་པ་ཅེས་བྱས་ལབ་ཆོག་གི་རེད་ཅེས་ཉན་སའི་ནང་ལོགས་ལ་དེ་འདྲ་གསུངས་འདུག་བ། ཅིག་གོ་བ་མི་འདྲ་གཉིས་རེ་གསུངས་ཤག་ད་དེ་ནས་བཞི་པ་དེ་ཚིགས་སུ་བཅད་པ་རེད། ཚིགས་སུ་བཅད་པ་ཟེར་ཡ་དེ་ལ་རྒྱ་གར་སྐད་ལ་ གཱ་ཐཱ་ཟེར་ལ་ཁོ་རང་གཱ་ཐཱ། གཱ་ཐཱ་ཟེར་ཡ་དེ། ད་དེའི་དོན་དག་དེ། སངས་རྒྱས་ཀྱི་གསུང་ཚིགས་བཅད་ཁོ་ནར་བཀོད་བཞག་ཚིགས་བཅད་གཅིག་པུའི་ཐོག་ལ་ཡོད་བསྡད་པ། དེ་ཚོ་ལ་ཡ་ཨ་ནི་གོ་དགོས། ད་དེ་ག་འདྲ་ཅིག་རེད་ཟེར་ན། དང་པོ་བྱས་པ་ཡིན་ན་དང་པོའི་གོ་བ་རེད། དང་པོ་བྱས་པ་ཡིན་ན་གོ་བ་རེད་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སངས་རྒྱས་ཀྱིས་མར་མདོ་སྡེ་ཚིག་ལྷུག་གི་ཐོག་ནས་གསུངས་བཞག་པ་དང་། ཡང་དབྱངས་ཀྱིས་བསྙད་པའི་སྒོ་ནས་མར་དབྱངས་ཀྱིས་བསྙད་པའི་གི་ད་མདོ་གསུངས་པ་རེད་པས། དབྱངས་ཀྱིས་བསྙད་པའི་གི་ཨ་ནི་གསུང་། དེ་ཚོ་གཞི་རྩ་བཞག་ནས་ཨ་ནི་དེ་ཚོ་ཕར་ཚིགས་བཅད་དུ་བཟོས་བཞག་རྒྱུ་རེད་པ། སངས་རྒྱས་ཀྱིས་མར་ཚིག་ལྷུག་སྒོ་ནས་བསྟན་བཞག་པ་དང་དབྱངས་ཀྱིས་བསྙད་པའི་སྒོ་ནས་བསྟན་བཞག་པ་དེ་ཚོ་ཨ་ནི་ཚིགས་བཅད་དུ་མར་བསྡེབས་བཞག་པའམ་ཚིགས་བཅད་དུ་བསྒྲིགས་བཞག་པ་དེ་ཚོ་ལ་ཡང་ཨ་ནི་ཚིགས་སུ་བཅད་པ་ཟེར་དེ་འདྲ་ཅིག་གོ། དེ་ཚིགས་བཅད་དུ་སྡེབ་དགོས་ཡ། ཚིགས་བཅད་དུ་སྒྲིག་དགོས་ཡ་བའི་རྒྱུ་མཚན་ག་རེ་ཟེར་ན་བློ་ལ་ཟིན་བསྡད་ཡ་ཆེད། སྐབས་དེ་དུས་ཙང་ད་གཙོ་བོ་བློ་ལ་ཟིན་དགོས་རེད། བློ་ལ་ཟིན་དགོས་དུས་ཙང་ནི་ཚིགས་བཅད་ཐོག་ལ་ཡོད་པ་ཡིན་ན་ཏན་ཏན་ཅིག་བློ་ལ་ཟིན་བསྡད་ཡོད་པ་བྱས། ཚིག་ལྷུག་ཐོག་ལ་ཡོད་པ་ཡིན་ན་བློ་ལ་ཟིན་བདེ་པོ་མེད་པ་ཡིན་དུས་ཙང་ནི་ཨ་ནི་སངས་རྒྱས་ཀྱི་བཀའ་མར་ཚིག་ལྷུག་ཐོག་ལ་གསུངས་བཞག་པ་དེ་ཚོ་ཡང་ཚིགས་བཅད་ཐོག་ཚུར་བསྒྲིགས་བྱས། དེ་འདྲ་བྱས་བཞག་པ་དེ་འདྲ་ཡོང་བསྡད་ཡོད་ཟེར། ད་དེ་གི་ཚིགས་བཅད་དེ་ལ་ཡང་ད་ལྟ་ཚིག་རྐང་གཉིས་ནས་དྲུག་གི་བར་གྱི་ཚིགས་བཅད་ཀྱིས་གསུངས་པ་དེ་འདྲ་ཅིག་ལ་གོ་ཡ་ཅིག་གསུངས་འདུག་པ། ཚིགས་བཅད་ཟེར་ཡ་དེ་ཡང་ཚིག་རྐང་གཉིས་ཡོད། དཔེར་ན་ཆ་བཞག་པ་ཡིན་ན། ཇི་སྲིད་ཟག་མེད་མ་ཐོབ་བར། དེ་སྲིད་སྐྱིལ་ཀྲུང་གཞིག་མི་བྱ་ཟེར་ཡ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཚིག་རྐང་གཉིས་འདུག་པ། ཇི་སྲིད་ཟག་མེད་མ་ཐོབ་བར་ཟེར་ཡ་དེ་ཚིག་རྐང་གཅིག་བྱས། ཇི་སྲིད་སྐྱིལ་ཀྲུང་གཞིག་མི་བྱ་ཟེར་ཡ་ཚིག་རྐང་གཉིས་བྱས། གང་ལྟར་རྩ་བ་གཉིས་འམ་ཡང་ན་རྐང་པ་གཉིས་ཡོད་པ། དེ་ལ་ཡང་ཚིགས་བཅད་གསུངས་འདུག་ཚིགས་བཅད་གསུངས་འདུག་ད་དངོས་གནས་བྱས་པ་ཡིན་ན་སྙན་ངག་བྲིས་དུས་ཙང་ནས། ནམ་རྒྱུན་ཚིགས་བཅད་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། ཤོ་ལོ་ཀ་གཅིག་ལ་ཡང་ཚིགས་བཅད་ཟེར་ཡ་དེ་གོ་བ་དེ་ཤོ་ལོ་ཀ་གཅིག་ལ་ཡང་ཚིགས་བཅད་གོ་བ་ལེན་གྱི་ཡོད་རེད། ཡིན་ན་ཡང་གསུང་རབ་ལ་ད་ལྟ་ང་རང་ད་ལྟ་སྐབས་འདིར་གསུངས་བསྡད་པའི་གསུང་རབ་ལ་གྲགས་པའི་གི་ཚིགས་བཅད་དེ་ཡང་ཏོག་ཙམ་འདྲ་གི་ཡོད་ཟེར། ཡིན་གཅིག་མིན་གཅིག་ཚིགས་བཅད་ཟེར་ལབ་ཡོང་དུས་ཙང་ཤོ་ལོ་ཀ་གཅིག་གམ་ཡང་ན་ཚིག་རྐང་པ་བཞི་ངེས་པར་དུ་ཡོད་དགོས་ཡ་ཞིག་ཆགས་ཀྱི་ཡོད་ས་མ་རེད། སྐབས་འདི་ལ་ཡང་ཚིགས་བཅད་ཟེར་ཡ་དེ་རྐང་པ་གཉིས་ཡིན་ནའི་ཚིགས་བཅད་ཡིན་པ་བྱས། རྐང་པ་གཉིས་ནས་དྲུག་གི་བར། རྐང་པ་གཉིས་བྱས་བསྡད་པ། རྐང་པ་གསུམ་བྱས་བསྡད་པ། རྐང་པ་བཞི་བྱས་བསྡད་པ། རྐང་པ་ལྔ་བྱས་བསྡད་པ། རྐང་པ་དྲུག་བྱས་བསྡད་པ། གང་ལྟར་དེ་འདྲ་བྱས་ནས་གང་ལྟར་རྐང་པ་གཉིས་ཡོད་པ་ནས་རྐང་པ་དྲུག་ཡོད་པའི་བར་གྱི་ཚིགས་བཅད་ཀྱིས་གསུངས་བཞག་པ་དེ་ཚོ་ལ་ཡང་ཨ་ནི་ཚིགས་སུ་བཅད་པ་ཟེར་ལབ་དགོས་རེད། དེ་རེད། ཚིགས་བཅད་ཟེར་ཡ་དེ། ད་ཆེད་དུ་བརྗོད་པ་ཟེར་ཡ་དེ་ག་རེ་ཟེར་ན། ད་ལྔ་པ་དེ་ཆེད་དུ་བརྗོད་པ་དེ་རེད་བ། ལྔ་པ་ཆེད་དུ་བརྗོད་པ་ཟེར། ཆེད་དུ་བརྗོད་པ་ཟེར་ཡ་དེ་རྒྱ་གར་སྐད་ལ་ཨུ་དྷཱ་ན། ཨུ་དྷཱ་ན་ཟེར་ལབ་འདུག་ཨུ་དྷཱ་ན། ཨུ་དྷཱ་ན་ཟེར་ཡ་དེ་གཙོ་བོ་ཡི་རངས་ཀྱིས་བརྗོད་པའི་ཆོས་ཀྱི་ཚིག་ཡིད་རངས་པའི་སྒོ་ནས་ཟེར་ན་འདྲ་འདུག་ད་ཐུགས་མཉེས་པའི་སྒོ་ནས་མར་གསུངས་བཞག་ཀྱོག་ཐུགས་མཉེས་པོའི་སྒོ་ནས་མར་གསུངས་བཞག་ཀྱོག་གི་ཨ་ནི་ཆོས་ཀྱི་ཚིག་དེ་ཚོ་ལ་གོ་གི་ཡོད་རེད། དེ་ཡང་ཨ་ནི་ཚིགས་བཅད་དུ་གཏོགས་པ་ཡིན། ཨུ་དྷཱ་ན་ཟེར་ཡ་དེ་ཡང་ཆེད་དུ་བརྗོད་པ་དེ་ཡང་གཙོ་བོ་ཚིགས་བཅད་ཀྱི་རྣམ་པའི་ཐོག་ལ་ཡོད་བསྡད་པ་ཞིག་རེད་ཤག་ད་དེ་ཡི་རངས་ནས་བརྗོད་པའི་ཆོས་ཀྱི་ཚིག་གམ་ཡང་ན་ཐུགས་མཉེས་ནས་གསུངས་བཞག་པའི་ཆོས་ཀྱི་ཚིག་དེ་ཚོ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་ནམ་རྒྱུན་སངས་རྒྱས་ཀྱིས་མར་ཆོས་གསུངས་པའི་སྐབས་ལ་ཡ། ཅིག་ཆོས་ཞུ་མཁན་ཟེར་ན་འདྲ་འདུག་སློབ་མ་དེ་འདྲས་ཀྱིས་ཨ་ནི་ཆོས་འདི་འདྲས་ཅིག་གནང་རོགས་གྱིས་ཞེས་ཅིག་ཡ་གསོལ་བ་བཏབ་ཞུ་བ་ཕུལ་ནས་ཨ་ནི་སངས་རྒྱས་ཀྱིས་མར་གསུངས་བཞག་པ་དེ་འདྲས་མང་པོ་ཡོད་རེད་པ། ཡིན་ན་ཡང་སྐབས་འདི་ལ་ཆེད་དུ་བརྗོད་པ་ཟེར་ཡ་དེ་གཞན་གྱིས་གསོལ་བ་མ་བཏབ། གཞན་གྱི་ཞུ་བ་ལ་མ་ལྟོས་པར་སངས་རྒྱས་རང་ཉིད་ཀྱིས་མར་གསུངས་བཞག་པ་དེ་ཚོ་ལ་ཡང་ཨ་ནི་ཆེད་དུ་བརྗོད་པ་གསུངས་ཡོད་རེད། དེ་ལ་ཡང་ཉན་སའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཞུ་བ་པོའི་གི་མིང་དང་རིགས་གང་ཡིན་དེ་ཚོ་མ་བསྟན་པ་བྱས་བྱས། ཞུ་བ་པོ་འདི་གིས་ཞུས་པ་རེད། དེ་ཞུ་བ་པོའི་མིང་ལ་འདི་ལབ་དགོས་རེད། ཁོ་རིགས་འདི་འདྲས་རེད། དེ་འདྲས་གང་ཡང་མ་གསུངས་བྱས། གཙོ་བོ་མ་འོངས་པ་ལ་ཡང་དམ་པའི་ཆོས་ཡུན་རིང་དུ་གནས་པར་བྱེད་པ་དང་བསྟན་པ་ཡུན་རིང་དུ་གནས་པར་བྱ་བའི་ཆེད་དུ། ཨ་ནི་གཞན་གྱི་ཞུ་བ་ལ་མ་ལྟོས་པར། གཞན་གྱིས་ཞུ་མ་དགོས་པ་ལ་མར་སངས་རྒྱས་ཀྱིས་གསུངས་བཞག་དེ་ཚོ་ལ་ཡང་ཨ་ནི་ཆེད་དུ་བརྗོད་པ་ཟེར་ལབ་པ་རེད། ཅེས་དེ་འདྲ་གསུངས་འདུག་མདོར་ན་དོན་དག་རྡོག་རྡོག་དེ་མི་གཞན་དག་གིས་ཞུས་བཞག་པ་མ་ཡིན་པར་སངས་རྒྱས་ཁོང་རང་ཉིད་དཔེ་ཐུགས་སྒྲུབ་མཉེས་བྱས་མར་གསུངས་བཞག་རྒྱུ་དེ་འདྲའི་སྒྲུབ་བྱེད་ལ་གོ་གི་ཡོད་པ་འདྲ། ད་དེ་ནས་དེ་ལྟ་བུ་བྱུང་བ་ཟེར། བདུན་པ་དེ་དེ་ལྟ་བུ་བྱུང་བ་ཟེར། དེ་ལྟ་བུ་བྱུང་བ་ཟེར་དེ་རྒྱ་སྐད་ཐོག་རྒྱ་གར་སྐད་ཀྱི་ཐོག་ལ་ཡང་ཨི་ཏི་བྷི་རི་ཀ། བྷི་རི་ཏི་ཀ། ཨི་ཏི་བྷི་རི་ཏི་ཀ་ཟེར། ཨི་ཏི་བྷི་རི་ཏི་ཀ། ཨི་ཏི་བྲི་ཏི་ཀ་ཟེར་ཡ་དེ་ག་རེ་ཟེར་ན། ད་དེ་ལ་ཡ་དེ་ལྟ་བུ་བྱུང་བ་ལབ་ན་འགྲིག་གི་ཡོད་རེད། ཡང་ན་འགྱུར་གཞན་དག་ཅིག་ལ་ཡ་དེ་ལྟར་གསུངས་པ་ཟེར་དེ་འདྲ་ཅིག་ཡང་གོ་ཡ་ཅིག་ཡོད་ས་རེད། དཔེར་ན་རྒྱ་སྐད་ཐོག་ལ་如是说་ཟེར། མ་རེད། 如是语་ཟེར། ད་དེ་དེ་ལྟར་གསུངས་པ་ཟེར་དེ་འདྲ་ཅིག་ལ་ཡ་གོ་ཡ་ཡོད་ས་རེད། ད་དེ་ག་རེ་ཟེར་ན། དེ་ལྟ་བུ་བྱུང་བ་ཟེར་དེ་ག་འདྲ་ཅིག་གོ་བ་ལེན་དགོས་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་གང་ཟག་གམ་མི་གང་གི་ཆེད་དུ་གསུངས་པ། དོན་གང་གི་དགོས་པ་གང་གི་ཆེད་དུ་གསུངས་པ། གནས་གང་དུ་གསུངས་པ་ལ་སོགས་པ་དེ་ཚོ་གསལ་པོ་མེད་པ་བྱས། སངས་རྒྱས་ཀྱིས་གསུངས། ད་སངས་རྒྱས་ཀྱིས་གསུངས་པ་འདི་ལྟར་ཐོས་སོ་ཟེར་བ། ངས་ད་སངས་རྒྱས་སྔོན་མ་འདི་འདྲ་ཅིག་གསུངས་སོང་བྱས་བྱས་མ་སངས་རྒྱས་ཀྱིས་མ་བཀའ་མ། ངས་ཀྱི་སངས་རྒྱས་སྐུ་མདུན་ནས་འདི་འདྲ་ཐོས་སོང་བྱས་བྱས་བཤད་བཞག་པ་དེ་ཚོ་ཚང་མ་ལ་ཕྱོགས་གཅིག་ཏུ་བསྡུས་བཞག་པ་དེ་འདྲ་ཅིག་ཡང་ན་དེ་འདྲ་ཅིག་ཡང་མིན་ན་ནི། སངས་རྒྱས་ཀྱིས་དངོས་སུ་གསུངས་པ་མིན་ན་ཡང་། ཨ་ནི་རང་གིས་འདི་ལྟར་ཐོས་པའི་ངས་སྔོན་མ་ཆོས་ཀྱི་ནང་དོན་འདི་འདྲ་ཅིག་གོ་སོང་བྱས་བྱས་མ་བཤད་བཞག་པ་དེ་ཚོ་ཚང་མ་ལ་ཕྱོགས་བསྡུས་བྱས་བཞག་ཡང་ན་ནི་སངས་རྒྱས་དང་དེའི་གི་ཉན་ཐོས་རྣམས་ཀྱི་སྐྱེ་བ། སྐུའི་སྐྱེ་བ་སྔ་མ་དེ་ཚོའི་གི་ཡོན་ཏན། ད་ངས་འདི་འདྲས་གོ་སོང་ཞེས་བཤད་བཞག་པ་དེ་ཚོ་ཚང་མ་ཕྱོགས་བསྡུས་བཤད་བཞག་པ། དེ་འདྲ་ཅིག་ལ་ཡང་ཨ་ནི་དེ་ལྟ་བུ་བྱུང་བ་ཟེར་དེ་འདྲ་ཅིག་ལ་ལབ་པ་རེད། ཉན་སའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། གཙོ་བོ་དེ་ད་ལྟ་གོ་བ་ལེན་སྟངས་མི་འདྲ་གསུམ་ཙམ་ཡོད་པའི་ནང་ལོགས་ནས་གཅིག་དེ། སངས་རྒྱས་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཡང་སེམས་ཅན་གཞན་དང་ད་འབྲེལ་པ་ཆགས་པའི་སྐབས་ལ་ཡང་གཅིག་དེའི་སྐབས་ལ་བྱུང་བའི་གནས་ཚུལ་མར་གསུངས་བཞག་པ། ད་ང་སྐྱེ་བ་སྔ་མ་ཨ་ནི་སེམས་ཅན་སྐྱེ་བ་སྔ་མ་ལུས་རྟེན་འདི་འདྲ་ཅིག་ལེན་པའི་སྐབས་ལ་ཡང་ཨ་ནི་ད་སློབ་པ་ལམ་གྱི་གནས་སྐབས་ལ་ཡང་ལུས་རྟེན་འདི་འདྲ་ཅིག་ལེན་པའི་སྐབས་ལ་ཡང་སེམས་ཅན་འདི་འདྲ་ཅིག་དང་འབྲེལ་བ་བྱུང་སོང་། དེ་དུས་ཙང་གནས་ཚུལ་འདི་འདྲ་བྱུང་སོང་ཟེར་བྱས་མར་གསུངས་བཞག་པ། དེ་ཚོ་ལ་ཡང་དེ་ལྟ་བུ་བྱུང་བ་ཟེར། དེ་ལྟ་བུ་བྱུང་བ་ཟེར་ད་ང་ཚོས་དེང་སང་སྐད་ཆ་མ་བྱུང་ན་ཅིག་བྱུང་བ་བརྗོད་པའམ་ལོ་རྒྱུས་མར་བཤད་བཞག་པའི་བཟོ་འདྲ་ཞིག་དེ་འདྲ་ཅིག་གོ་ཡ་ཡིན་ཟེར། ད་དེ་ནས་བརྒྱད་པ་དེ་སྐྱེས་པའི་རབས་ཟེར་ཏེ། སྐྱེས་པའི་རབས་ཟེར་ཏེ། ཇ་ཏ་ཀ། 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 ཇ་ཏ་ཀ་དེ་ད་ཁོ་སྐད་གྲགས་ཆེན་པོ་ཞིག་རེད་བ། སྐྱེས་རབས་ཟེར་ཏེ་ཇ་ཏ་ཀ་དེ་སྐད་གྲགས་ཆེན་པོ་རེད། ད་དེ་ག་རེ་ཟེར་ན། སངས་རྒྱས་དང་དེའི་གི་ཉན་ཐོས་རྣམས་ཀྱི། ཡང་ན་བྱང་ཆུབ་སེམས་དཔའ་ཡིན་ན་འགྲིག་གི་འདུག་ད་ཡིན་ན་སྐབས་དེ་དུས་གདོད་མའི་གི་ནང་བསྟན་ནང་བྱང་ཆུབ་སེམས་དཔའ་ཟེར་ཞེ་དྲག་ཡོད་མ་རེད་བ། སངས་རྒྱས་ཁོ་རང་ལ་བྱང་ཆུབ་སེམས་དཔའ་ཟེར་ཅིག་མ་གཏོགས་པའི་གཞན་བྱང་ཆུབ་སེམས་དཔའ་ཟེར་ང་ཚོ་ཐེག་པ་ཆེན་པོའི་ནང་བཤད་པ་ནང་བཞིན་ཅིག་ཡོད་ས་མ་རེད། གང་ལྟར་ཡང་སངས་རྒྱས་དང་དེའི་ཉན་ཐོས་དེ་ཚོའི་གི་སྔོན་དང་ད་ལྟའི་གི་ད་ཅིག་སྐྱེས་རབས་དང་། དེ་ཚོའི་གི་ད་ཅིག་རྒྱུ་རྐྱེན་མར་གསུངས་བཞག་པ། དེ་ཚོ་ལ་ཡང་གོ་བ་ཅིག་ཡིན་ས་རེད། ད་འདི་ནང་ལོགས་ལ་ཡང་ཨ་ནི་སྐྱེས་རབས་དང་དེ་ལྟ་བུ་བྱུང་བ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་ཡིན་ན། ད་དེ་ལྟ་བུ་བྱུང་བ་ཟེར་ཡ་དེ་ཡང་སྔོན་གྱི་གནས་ཚུལ་མར་གསུངས་བཞག་པ་འདྲ་པོ་ཅིག་རེད་ལབ་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་སྐྱེས་རབས་དང་དེ་ལྟ་བུ་བྱུང་བ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། དེ་ལྟ་བུ་བྱུང་བའི་ནང་ལོགས་ལ་གཙོ་བོ་སྔོན་གྱི་ཚེ་རབས་བསྟན་བཞག་པ་ཆགས་ཡོད་རེད། སྐྱེས་རབས་ཀྱི་ནང་ལོགས་ལ་ཡང་གཙོ་བོ་དེ། ད་ལྟ་དང་སྔོན་གྱི་ཚེ་རབས་ཀྱི་རྒྱུ་འབྲས་ཀྱི་འབྲེལ་བའི་སྐོར། ང་སྔོན་མ་སྐྱེ་བ་སྔོན་མ་འདི་འདྲས་བྱས་པ་ཡིན། འདི་འདྲས་བྱས་པ་ཡིན། དེ་ལ་བརྟེན་ནས་སྐྱེ་བ་ད་ལྟ་འབྲས་བུ་འདི་འདྲས་བྱུང་བ་རེད་ཅེས་བྱས། གང་ལྟར། སྐྱེ་བ་སྔོན་དང་ད་ལྟའི་གི་རྒྱུ་འབྲས་ཀྱི་འབྲེལ་བའི་སྐོར། ཚེ་རབས་ཀྱི་རྒྱུ་འབྲས་ཀྱི་འབྲེལ་བའི་སྐོར་གསུངས་བཞག་པ་ཅིག་ཆགས་ཡོད་རེད། དེ་ལྟ་བུ་བྱུང་བའི་ནང་ལོགས་གཙོ་བོ་སྔོན་གྱི་ཚེ་རབས་ལ་འདི་འདྲས་འདི་འདྲས་བྱུང་སོང་ཟེར་གྱི་མར་བཀའ་གནང་བཞག་པ་རེད། དེ་འདྲས་ཅིག་ཆགས་ཡོད་རེད། དེའི་ཁྱད་པར་ཡོད་རེད་ཅེས་ཅིག་ད་དེང་སང་ཞིབ་འཇུག་པ་དེ་ཚོས་དེ་འདྲས་བཤད་ཀྱི་ཡོད་ས་རེད། ཉན་སའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཨ་ནི་སངས་རྒྱས་ཀྱིས་སྔོན་གྱི་སྐྱེ་བ་མང་པོ་ལ་ཡང་ཅིག་བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་དཀའ་བ་སྤྱད་པ་བསྟན་བཞག་པ། དེའི་གི་གཞུང་དེ་ལ་ཡང་ཨ་ནི་སྐྱེས་རབས་ཅེས་བྱས་ལབ་དགོས་ཡོད་རེད། དེ་འདྲས་ཅིག་གསུངས་བཞག་ད་དེ་ནས་ཤིན་ཏུ་རྒྱས་པ་ཟེར་ཡ་དེ། དགུ་པ་དེ་ཤིན་ཏུ་རྒྱས་པ་ཟེར་ཡ་དེ་རེད། ཤིན་ཏུ་རྒྱས་པ་ཟེར་ཡ་དེ་རྒྱ་གར་སྐད་ལ་ཡ། ཝེ་པུ་ལ་ཡ་ཟེར་ད་ཅེ། ཝེ་པུ་ལ་ཡ་འདྲ་བ་ཅིག་ལབ་དགོས་ཡོད་ས་རེད། ཝེ་པུ་ལ་ཡ་ཟེར་དེ་ག་རེ་ཟེར་ན། གཙོ་བོ་ཟབ་ཅིང་རྒྱ་ཆེ་བའི་ཆོས་ཀྱི་དོན་མར་འགྲེལ་བཤད་བསྐྱོན་པ་དེ་འདྲ་ཅིག་ལ་ཡང་གོ་དགོས་རེད། ད་དེ་དང་གོང་དུ་ལུང་བསྟན་པ་ཟེར་ཡ་དེ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ལུང་བསྟན་པ་ཟེར་ཡ་དེ་གཙོ་བོ་ཅིག་ཆོས་ཀྱི་རྣམ་པར་དབྱེ་བ་བྱ་ཡ་དང་། ཨ་ནི་ད་ནང་བཞིན་གྱི་དྲི་བ་དྲིས་ལན་བྱས་པ། དྲི་བ་དྲིས་ལན་བྱས་པའི་སྒོ་ནས་མར་གསུངས་བཞག་པ་དེ་འདྲ་ཅིག་ལ་གོ་དགོས་རེད། ཤིན་ཏུ་རྒྱས་པ་ཟེར་ཡ་དེ། ལུང་བསྟན་པ་དེ་ལས་ཀྱང་ཨ་ནི་རྒྱ་ཆེ་བའི་སྒོ་ནས། རྣམ་པར་དབྱེ་བ་རྒྱ་ཆེ་བ། ད་ནི་དྲི་བ་དྲིས་ལན་ཡིན་ན་ཡང་རྒྱ་ཆེན་པོའི་སྒོ་ནས། ཨ་ནི་ཆོས་ཀྱི་དོན་ཟབ་མོ་ལ་ཡང་འཇུག་ཡག་དོན་རྒྱ་ཆེར་དུ་འགྲེལ་ཡག་ད་ནི་བཞིན་ཅིག་གོ་རིམ་དང་ལྡན་པ་མར་གསུངས་བཞག་པ། དེ་ལ་ཡང་ཨ་ནི་ཤིན་ཏུ་རྒྱས་པ་ཟེར་ལབ་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལུང་བསྟན་པ་ཟེར་ཡག་དེ་དང་ཏོག་ཙམ་ཅིག་འདྲ་གི་ཡོད་མ་རེད། ཡིན་ན་ཡང་ལྷོ་རྒྱུད་ནང་བསྟན་ནང་ལོགས་ལ་ཤིན་ཏུ་རྒྱས་པ་བེ་པུ་ལ་ཡ་ཟེར་ཡ་དེ་ཡོད་ས་མ་རེད། བེ་པུ་ལ་ཡ། བེ་པུ་ལ་ཡ་ཟེར་ཡ་དེ་མེད་པ་ཅིག་དེ་མ་ཡིན་པའི་གི་སྐད་དོད་གཞན་དག་ཅིག་བེ་ཡ་ད་ལ། བེ་ཡ་ད་ལ་ལ་འདྲ་པོ་ཅིག་དེ་འདྲ་ཅིག་ལབ་དགོས་མེད་འགྲོ། བེ་ད་ལ་ཡ་ཟེར་ཡ་དེ་འདྲ་ཅིག་སྐད་དོད་གཞན་དག་ཅིག་ཡོད་འདྲ། ད་དེ་གཉིས་བར་གྱི་ཁྱད་པར་ག་རེ་རེད་ཟེར་ལབ་ཡིན་ན། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་ཨ་ནི་གསུངས་བཞག་པའི་གི་ཚིག་དེ་དང་ད་ལྟ་ཤིན་ཏུ་རྒྱས་པ་ཟེར་ཡག་གི་ཚིག་དེ་གཉིས་བར་གྱི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ཤིན་ཏུ་རྒྱས་པ་ཟེར་ཡག་དེ་རྒྱ་ཆེར་རྣམ་པར་དབྱེ་བའི་ཆ་ནས། རྣམ་པར་དབྱེ་བ་རྒྱ་ཆེན་པོ་བྱས་པའི་ཆ་ནས་ཨ་ནི་ག་རེ་ཤིན་ཏུ་རྒྱས་པ་ཟེར་ལབ་དགོས་རེད། ད་ལྟ་དེ་ལྷོ་རྒྱུད་ནང་བསྟན་ནང་ལ་ཡོད་བསྡད་པའི་བེ་ཡ་ད་ལ་ལ་ཟེར་མ་དེ་ཨ་ནི་ཞུས་ལན་རྒྱ་ཆེར་བྱས་པ། དྲི་བ་དྲིས་ལན་རྒྱ་ཆེན་པོ་བྱས་བཞག་པ། དེའི་ཆ་ནས་ཨ་ནི་སྟོན་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ཁོ་རང་གཉིས་ཀ་ལ་ཆོས་ཀྱི་དོན་གཏིང་ཟབ་མོ་ལ་དཔྱོད་པའི་ཆ་ནས་གཅིག་མཚུངས་ཡིན་ན་ཡང་། ཡང་ཁོ་རང་གཅིག་ཡང་ག་རེ་ཞུ་དགོས་རེད། ད་ཅིག་རྩལ་བཏོན་སྟངས་ལུགས་དེ་ཁ་ཁ་རེད། གཅིག་དེ་དྲི་བ་དྲིས་ལན་རྒྱ་ཆེན་པོ་བྱས་པའི་སྒོ་ནས་བསྟན་བཞག་པ་གཅིག་གཅིག་དེ་འགྲེལ་བཤད་རྒྱ་ཆེན་པོ་གནང་པའི་སྒོ་ནས་བསྟན་བཞག་པ་གཅིག་དེ་འདྲ་རེ་ཞིག་རེད་ཤག་ད་གནད་འགག་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཤིན་ཏུ་རྒྱས་པ་ཟེར་ཡ་དེའི་ནང་ལོགས་ལ་ཡ་ཐེག་པ་ཆེན་པོའི་གི་མདོ་སྡེ་དེ་ཚོ་དེའི་ནང་ལོགས་ལ་ཡ། མདོ་སྡེ་ཟབ་མོ་དེ་ཚོ་ཐམས་ཅད་དེའི་ནང་ལོགས་ལ་འདུ་ཡོད་རེད་ལ། ཤིན་ཏུ་རྒྱས་པའི་སྡེ་ཟེར་ཡ་དེའི་ནང་ལོགས་ལ་ཡོད་རེད། ཐེག་པ་ཆེན་པོའི་མདོ་སྡེ་ཚོ། ལྷག་པར་དུ་ད་ལྟ་གསང་སྔགས་སྐོར་དེ་ཚོ་ཡིན་ན་ཡང་ཤིན་ཏུ་རྒྱས་པའི་གི་སྡེ་ཟེར་ཡ་ཅིག་ནང་ལ་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་དེ་འདྲའི་གསུང་མཁན་དེ་འདྲའི་ཁ་ཤས་ཡོང་བསྡད་ཡོད། གང་ལྟར་ཤིན་ཏུ་རྒྱས་པའི་སྡེ་ཟེར་ཡ་དེ་ཅིག་ཐེག་པ་ཆེན་པོའི་གི། ད་ཐེག་པ་ཆེན་པོའི་གི་མདོ་སྡེ་དང་ད་ག་ནང་བཞིན་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་མདོ་སྡེ་དེ་ཚོ་ཨ་ནི་སངས་རྒྱས་བཀའ་གང་གི་ཁོངས་གཏོགས་ནང་ལ་ཡོད་རེད་ཟེར་བྱས་ལབ་པ་ཡིན་ན། ཕལ་ཆེར་ཤིན་ཏུ་རྒྱས་པའི་སྡེ་དེའི་ཁོངས་གཏོགས་ནང་འགྲོ་དགོས་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཉན་སའི་ནང་ལོགས་ལ་ཡིན་ན་ཡང་། ད་ལྟ་ཤིན་ཏུ་རྒྱས་པའི་སྡེ་ཟེར་ཡ་དེ་ག་འདྲ་ཅིག་ལ་གསུངས་འདུག་ཟེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་པའི་ལམ་རྒྱ་ཆེར་བསྟན་བཞག་པ་དེ་ཚོ་ལ་གོ་དགོས་རེད་གསུངས་འདུག་ད་དེ་ནས་10་པ་དེ་རྨད་དུ་བྱུང་བའི་ཆོས་ཟེར་རེད། རྨད་དུ་བྱུང་བའི་ཆོས། ཨ་བྷུ་ཏ་དྷརྨ་ཟེར། ཨ་བྷུ་ཏ་དྷརྨ། ཨ་བྷུ་ཏ་དྷརྨ། ཨ་བྷུ་ཏ་དྷརྨ་ཟེར་དེ་ལ་ཡང་མཚན་གཞན་དག་ལ་ཡང་སྔར་མ་བྱུང་བའི་ཆོས་ཀྱང་ལབ་ཀྱི་འདུག་སྔར་མ་བྱུང་བའི་ཆོས་ཞེས་མཚན་གྱི་རྣམ་གྲངས་གཞན་སྔར་མ་བྱུང་བའི་ཆོས་དེ་འདྲའི་གསུང་གི་ཡོད། ད་དེ་ག་རེ་རེད་ཟེར་ན། གཙོ་བོ་སངས་རྒྱས་དང་དེའི་གི་ཉན་ཐོས་རྣམས་ཀྱི་བསམ་གྱིས་མི་ཁྱབ་པའི་དོན་ནམ། ད་མདོར་ན་རྨད་དུ་བྱུང་བའི་གི་ཡོན་ཏན། སངས་རྒྱས་ཀྱི་རྨད་དུ་བྱུང་བའི་ཡོན་ཏན། དེའི་གི་ཨ་ནི་སློབ་མ་ཉན་ཐོས་རྣམས་ཀྱི་རྨད་དུ་བྱུང་བའི་ཡོན་ཏན་ནམ། ཡང་ན་ངོ་མཚར་བའི་མཛད་པ་དེ་ཚོ་ལ་ཡང་གོ། མཛད་པ་བསྟན་བཞག་པ་དེ་ཚོ་ལ་གོ། ད་དེ་དང་ཤིན་ཏུ་རྒྱས་པའི་སྡེ་ཟེར་ཡ་དེ་གཉིས། ཤིན་ཏུ་རྒྱས་པ་ཟེར་ཡ་དེ་མ་འདྲ་ག་རེ་ཡོད་རེད་ཟེར་ན། ཤིན་ཏུ་རྒྱས་པ་ཟེར་ཡ་དེ་གཙོ་བོ་ཆོས་ཀྱི་དོན། ངོ་མཚར་རྨད་དུ་བྱུང་བའི་གི་ད་ཆོས་ཀྱི་དོན། ཟབ་ཅིང་རྒྱ་ཆེ་བའི་ཆོས་ཀྱི་དོན་མར་བསྟན་བཞག་པ་ཅིག་ལ་གོ་དགོས་རེད་པ། ད་ལྟ་རྨད་དུ་བྱུང་བ་ཟེར་ཡ་དེ་གཙོ་བོ་གང་ཟག་གི་ཡོན་ཏན་ནམ་གང་ཟག་གི་མཛད་པ་བསྟན་བཞག་པ་ཆགས་བསྡད་ཡོད་རེད། བྱས་ཙང་གཅིག་དེ་ཆོས་བྱས། གཅིག་དེ་གང་ཟག་གམ། གཅིག་དེ་མཛད་པ། མཛད་པ་འཕྲིན་ལས་ཡོན་ཏན་དང་མཛད་པ་དེ་འདྲ་ཅིག་ལ་གོ་ཡ་ཡོད་རེད་པ་ཅིག་ཤིན་ཏུ་རྒྱས་པ་ཟེར་ཡ་དེ་ཆོས་ཀྱི་དོན་གཏིང་ཟབ་མོ་དང་རྨད་དུ་བྱུང་བ་དེ་འདྲ་བསྟན་པ་དེ་ལ་གོ་ཡ་ཡོད་པ་བྱས། རྨད་དུ་བྱུང་བ་ཟེར་ཡ་དེ་ཨ་ནི་གང་ཟག་གི་ཡོན་ཏན་ནམ་མཛད་པ་ བསམ་གྱིས་མི་ཁྱབ་པ་ཡོན་ཏན་པ་དེ་ཚོ་བསྟན་བཞག་པ་དེ་འདྲ་ཅིག་ཡོད་ས་རེད། དེའི་ཁོངས་སུ་ག་རེ་འདུ་གི་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་གི་སྤྱོད་པ་རྒྱ་ཆེན་པོ་འབྲས་བུ་རྒྱ་ཆེན་པོ་དེ་ཚོ་ཡིན་ནའི་དེའི་ནང་འདུ་གི་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའི་གི་བྱ་དཀའ་བའི་སྤྱོད་པ་རྒྱ་ཆེན་པོ་བསྟན་ཡོད་རེད་པ། དེ་ཚོ་ཚང་མ་ལོ་རྨད་དུ་བྱུང་བའི་གི་མཛད་པ་དེའི་ནང་ལ་རྨད་དུ་བྱུང་བའི་གི་ཆོས་དེའི་ནང་ལ་འདུ་གི་ཡོད་པ་རེད། ཉན་ས་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཉན་ས་གི་ནང་ལོགས་ལ་ཡ། ཨ་ནི་སངས་རྒྱས་དང་དེའི་གི་ཉན་ཐོས་དགེ་སློང་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་དང་དགེ་ཚུལ་མ་དང་དགེ་བསྙེན་དང་དགེ་བསྙེན་མ་ལ་སོགས་པ་དེ་འདྲའི་གི་ཨ་ནི་བའི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན། གཞན་ལས་ཁྱད་པར་དུ་འཕགས་པའི་ཡོན་ཏན་དང་མཛད་པ་བསྟན་བཞག་པ་དེ་ཚོ་ལ་གོ་གི་རེད་གསུངས་ཤག་ད་མདོར་ན་གཙོ་བོ་དེ་ཚོའི་གི་ཡོན་ཏན་དེ་ཚོའི་གི་སངས་རྒྱས་དང་སློབ་མ་དེ་ཚོའི་གི་ཡོན་ཏན་འམ་ཁོ་རང་ཚོའི་མཛད་པ་འཕྲིན་ལས། ངོ་མཚར་རྨད་དུ་བྱུང་བའི་མཛད་པ་འཕྲིན་ལས་དང་། དེ་ཚོའི་གི་སྐུ་ཆེ་བའི་ཡོན་ཏན་དེ་ཚོ་བསྟན་བཞག་པ་དེ་འདྲ་དེ་ཚོ་ལ་གོ་གི་ཡོད་པ་འདྲ། ད་དེ་ནས་ད་ཚར་འགྲོ་ཡོད་རེད། ད་ཚར་འགྲོ་བྱས་ནས་ད་ཨ་ཅག་སོ། 11་རེད་པས། དེ་ཚོ་ནོར་ཟིན་ཟེར། ད་11་ཡིན་ན་ད་ངས་དེ་ཚོ་ཡང་10་པ་ཡིན་ས་མ་རེད་པས། 10་པ་ཡིན་ས་ད། 10་པ་ཡིན་ས་རེད། གླེང་གཞི་དེ་རེད་ཤག་གླེང་གཞི་དེ་ངས་དེ་གོ་རིམ་དེ་ཨང་གྲངས་དེ་ཚོ་ནོར་ཟིན་ཟེར། 10་པ། 10་པ་དེ་ག་རེ་ཟེར་ན་རྒྱ་གར་གྱི་གླེང་གཞི་ལབ་དགོས་རེད། གླེང་གཞི། གླེང་གཞི་དེ་ཨ་ནི་རྒྱ་གར་སྐད་ལ་ཡང་ནི་དཱ་ནན་ཟེར། ནི་དཱ་ནན། ནི་དཱ་ནན་ཟེར་ཡ་དེ་སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། ཨ་ནི་འདུལ་བའི་གི་བསླབ་པ་དང་ད་ལས་ཀྱི་ཆོ་ག་བཟོ་གནང་བའི་སྐབས་ལ་ཡང་སྐབས་དེ་དུས་ཙམ་ལ་འདུལ་བའི་གི་བསླབ་པ་བཅའ་དགོས་པའི་གི་རྒྱུ་རྐྱེན་ག་རེ་བྱུང་བ། ལས་ཀྱི་ཆོ་ག་བཟོ་དགོས་པའི་གི་རྒྱུ་རྐྱེན་ག་རེ་བྱུང་བ། དེ་ཚོ་མར་གསུངས་བཞག་པ། དེ་ཚོ་ལ་ཡང་ཨ་ནི་གླེང་གཞི་ཟེར་ལབ་དགོས་པ་རེད། གང་ལྟར་འདུལ་བའི་གི་ཁྲིམས་གསར་པ་ཞིག་བཟོ། ད་གནས་ཚུལ་གཅིག་བྱུང་། རྒྱུ་རྐྱེན། རྒྱུ་དང་རྐྱེན་ག་འདྲ་ཅིག་ལ་བརྟེན་བྱས་ནས་ཨ་ནི་འདུལ་བའི་གི་ཁྲིམས་གསར་པ་ཅིག་བཅའ་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་ཚོ་གསུངས་བཞག་པ་དེ་ཚོ་ཡང་ཨ་ནི་གླེང་གཞི་ཟེར་ལབ་དགོས་པ་རེད། སྒྲ་དོག་པའི་དབང་དུ་བྱས་པ་ཡིན། སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཞལ་མཇལ། སངས་རྒྱས་ཀྱི་ཆོས་གསུངས། གདུལ་བྱ་འདུལ། གདུལ་བྱ་འདུལ་བའི་གི་ད་མཛད་པ་འཕྲིན་ལས་བསྟན་པའི་སྐབས་ལ་དེའི་གི་རྒྱུ་རྐྱེན་ག་རེ་ཡིན་པ་བསྟན་བཞག་པ་དེ་ཚོ་ལ་ཡང་ཨ་ནི་གླེང་གཞི་ལབ་འགྲོ་གི་ཡོད་རེད། དཔེར་ན་ང་ཚོས་མདོ་མང་པོ་ཅིག་གི་མགོ་ལ་ཡང་གླེང་གཞི་ཟེར་ཡ་ཅིག་ཡོད་རེད་པ། ད་སངས་རྒྱས་ཀྱི་ཆོས་ཅིག་གསུངས་པ་ཡིན་ན། མདོ་ཅིག་གསུངས་པ་ཡིན་ན། ད་དེ་མདོ་དེ་གསུང་དགོས་ཡ་ལ་ཡང་སྔོན་ལ་ཡང་གནས་ཚུལ་མང་པོ་ཞིག་བྱུང་བྱས། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཞིག་འཛོམས་བྱས། དེ་འཛོམས་པ་དེ་ལ་བརྟེན་ནས་ནི་སངས་རྒྱས་ཀྱིས་མདོ་དེ་གསུངས་པ་རེད་ཟེར་ཡ་ཅིག་ད་ག་ན་མདོ་གང་ག་ལོ་མགོ་དེ་ལ་ཡང་གླེང་གཞི་ཟེར་ཡ་ཅིག་ཡོང་དེ་ཡོད་རེད་པ། གླེང་གཞི་མེད་མཁན་དེ་འདྲས་ཡོད་ད་ཡོད་རེད། དེ་ཡིན་ན་ཡང་མང་ཆེ་བ་ལ་ཡང་གླེང་གཞི་ཡོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ཉན་སའི་ནང་ལོགས་ལ་ཡིན་ན་ཡང་ག་རེ་གསུངས་འདུག་ཟེར་ན། ཞུ་བ་པོའི་མིང་དང་རིགས་ལ་སོགས་པ་གསལ་པོར་བརྗོད་བྱས། ཨ་ནི་འདུལ་བའི་གི་ཁྲིམས་བཅའ་བའི་སྐབས་ལ་ཡང་ད་གང་ལྟར་གང་ཟག་གང་ལ་བརྟེན་ནས་བཅས་པ། གང་ཟག་དེའི་རིགས་མཐོ་དམན་ག་འདྲ་ཡིན་པ་དེ་ཚོ་ཡིན་ན་གསལ་པོ་གསུངས་བྱས་ནས། ཨ་ནི་གང་ལྟར་འདུལ་བའི་ཁྲིམས་བཅའ་དགོས་པའི་གི་གླེང་གཞིའམ་ད་རྒྱུ་རྐྱེན་དང་བཅས་པ་བསྟན་བཞག་པའི་གི་སོ་ཐར་གྱི་མདོ་དེ་ཚོ་ལ་ཡང་གོ་གི་ཡོད་ཟེར་དེ་འདྲ་གསུངས་ཤག་ད་དེ་ནས་ཕལ་ཆེར་དེ་ཡིན་ས་རེད། 11་པ་དེ་ཡིན་ས་རེད། 11་པ་དེ་རྟོགས་པ་བརྗོད་པ་རེད། རྟོགས་པ་བརྗོད་པ་དེ་ལ་རྒྱ་གར་སྐད་ལ་ག་རེ་ལབ་དགོས་རེད་ཟེར་ན། ཨ་བ་དྷ་ན་ཟེར། ཨ་བ་དྷ་ན། ཨ་བ་དྷ་ན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། ད་དཔེར་ན་གླེང་གཞིའི་སྐབས་ལ་ཡང་གང་ལ་ཡང་གླེང་གཞི་བསྟན་པའི་སྐབས་ལ་ཡང་། གླེང་གཞིའི་སྐབས་ལ་བསྟན་པའི་གི་མཚོན་བྱེད་ལྡན་པའི་གི་ལོ་རྒྱུས་ཁ་ཤས་ཅིག་ག་རེ་ཞུ་ད། དམིགས་བསལ་གྱི་དོན་སྙིང་ཡོད་བསྡད་པ། དོན་དག་དམིགས་བསལ་ཡོད་བསྡད་པ། མཚོན་བྱེད་དམིགས་བསལ་ཡོད་བསྡད་པའི་གི་ལོ་རྒྱུས་ཁ་ཤས་ཨ་ནི་ཟུར་དུ་བཏོན་བྱས་ནས། ཨ་ནི་གཞན་ལ་ཡང་སྐུལ་མ་འདེབས་ཡག་གི་ཆེད་དུ་ཨ་ནི་དཔེ་དང་བཅས་ཏེ་མར་བསྟན་བཞག་པ་དེ་འདྲ་ཅིག་ལ་གོ་དགོས་པ་རེད། སྒྲ་ཡངས་པའི་དབང་དུ། སྒྲ་དོག་པའི་དབང་དུ་བྱས་པ་ཡིན་ན་འདི་འདྲ་ཅིག་རེད། དངོས་གནས་བྱས་ན་ད་གླེང་གཞི་དང་གླེང་གཞིའི་སྐབས་ལ་བསྟན་པའི་མཚོན་བྱེད་ལྡན་པའི་ལོ་རྒྱུས་ཅིག་མར་དཔེ་དང་སྦྱར། དཔེ་དང་བཅས་ནས་མར་གསུངས་བཞག་ཅིག་ཡིན་ན་ཡང་ཕྱིས་སུ་སྒྲ་ཡངས་པ་བྱས་རྗེས་ཨ་ནི་དཔེ་དང་བཅས་པའི་ཆོས་བསྟན་པ་ཐམས་ཅད་ལ་ཡང་ཨ་ནི་རྟོགས་པ་བརྗོད་པ་ཟེར་ལབ་དགོས་པ་རེད། གླེང་གཞི་དང་རྟོགས་བརྗོད་གཉིས་པོ་དེ་ཐོག་མར་བྱས་པ་ཡིན་ན་མདོ་སྡེ་སྡེ་སྣོད་ཀྱི་ཁོངས་སུ་གཏོགས་ཡོད་རེད་དེ། ཡིན་ན་ཡང་ འདུལ་བའི་སྡེ་སྣོད་ཀྱི་ནང་ལོགས་ལ་ཡ་ཨ་ནི་གླེང་གཞི་མང་པོ་ཡོད་པ་བྱས་རྟོགས་བརྗོད་མང་པོ་ཡོད་པ་ཡིན་དུས་ཙང་ནས། ཡང་ཕྱིས་སུ་ཅིག་མ། འདུལ་བའི་སྡེ་སྣོད་ཁོངས་གཏོགས་འགྲོ་འགྲོ་ཡ་ཅིག་ཡོང་བསྡད་ཡོད་རེད། ཉན་སའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཉན་སའི་ནང་ལོགས་ལ་དོན་གསལ་བར་བྱེད་པའི་ཆེད་དུ་དཔེ་དང་བཅས་པའི་སྒོ་ནས་ཆོས་སྟོན་པ་ཟེར། འདིའི་སྐབས་འདི་གི་དཔེ་ཟེར་ཡ་དེ་དཔེ་དང་དཔེར་ན་རྟོགས་བརྗོད་བསྒྱུར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་རྒྱ་སྐད་ནང་ལོགས་ལ་ཡ་དཔེ་ཟེར་ཡ་ཅིག་མ་གཏོགས་རྟོགས་བརྗོད་ཟེར་ཡ་ཚིག་དེ་མི་འདུག་ག། ཡིན་ན་ཡང་ད་བོད་སྐད་ཐོག་ལ་རྟོགས་བརྗོད་གསུངས་པ། དེ་ནས་དཔེ་དང་རྟོགས་བརྗོད་གཉིས་འདི་བར་དུ་འབྲེལ་བ་འདྲ་དེ་ག་འདྲ་ཆགས་བསྡད་ཀྱི་ཡོད་ཟེར་ཟེར་ན། གཙོ་བོ་ཟེར་སྐབས་འདི་ལ་དཔེ་ཟེར་ཡ་དེ་ལོ་རྒྱུས་འདྲ་པོ་ཅིག་གསུངས་བཞག་ཅིག། དཔེ་མཚོན་གྱི་ལོ་རྒྱུས་ཅིག་གསུངས་ཅིག། ཨོ། ད་དཔེར་ན་ཆ་བཞག་པ་ཡིན་ན་ད་ཁྱེད་རང་ཚོ་སྔོན་ལ་མི་རྟག་པ་སྒོམ་དགོས་རེད་ད། མི་རྟག་པ་སྒོམ་དགོས་རེད། མི་རྟག་པ་སྒོམ་ཡ་ད་ཁོང་གིས་ཡང་དཔེ་མཚོན་གྱི་ལོ་རྒྱུས་ཅིག་གསུངས་པ་ན། ངས་ལས་དཔེ་མཚོན་གྱི་ལོ་རྒྱུས་ཅིག་གསུངས་ཅིག། མི་རྟག་པ་སྒོམ་དགོས་པའི་དཔེ་མཚོན་གྱི་ལོ་རྒྱུས་ཡིན་གསུངས་ཅིག། ཨ་ནི་གསུངས་ཚར་བའི་གཞུག་དེ་ལ་ཡང་ད་ཁྱེད་རང་ཚོ་ལོ་རྒྱུས་དེ་དཔེ་ལོ་རྒྱུས་དཔེ་མཚོན་ལོ་རྒྱུས་བཤད་པ་ནང་བཞིན་བྱས་ཁྱེད་རང་ཚོ་མི་རྟག་པ་སྒོམ་དགོས་རེད་ཅེས་དེ་འདྲའི་འགྲེལ་བཤད་སྐྱོན་བཞག་པ་ཅིག་རེད་པ། དེ་འདྲ་ཡིན་དུས་ཙང་ན་གཙོ་བོ་ད་སྐབས་འདི་གི་དཔེ་ཟེར་ཡ་དེ་ང་རང་ཚོ་ད་ག་ཅིག་དཔེར་ན་བུམ་པ་ཆོས་ཅན་ཟེར་ཡ་བཟོ་འདྲ་ཅིག། དངོས་པོ་འདྲ་པོ་ཅིག་དཔེར་བཞག་པའི་སྐད་ཆ་མ་ཡིན་པ་བྱས། སྐབས་འདི་གི་དཔེ་ཟེར་ཡ་དེ་དཔེ་མཚོན་གྱི་ལོ་རྒྱུས་ཅིག་མར་གསུངས་པ་ཡིན་དུས་ཙང་ན་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་རྟོགས་བརྗོད་ཟེར་ལབ་དགོས་ཡ་རྒྱུ་མཚན་དེ་དེ་ཡིན་པ་འདྲ། དཔེ་མཚོན་གྱི་རྟོགས་བརྗོད་ཅིག་གསུང་དགོས་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་སྐད་ནང་ལོགས་ལ་རྟོགས་བརྗོད་གསུང་དགོས་ཡ་དེ་བྱས། རྒྱ་སྐད་དེ་ཚོའི་ནང་ལོགས་ལ་དཔེ་གསུང་། དཔེ་མ་གཏོགས་རྟོགས་བརྗོད་ཟེར་ཡག་ཐ་སྙད་དེ་མེད་པ་རེད། ཡིན་ན་དོན་དག་ལ་བརྟེན་འགལ་བ་ཟེར་གྱི་མི་འདུག་བསམ་དྲན། ཐ་མ་དེ་ད་12་པ་དེ་གཏན་ལ་དབབ་པ་དེ་རེད། གསུང་རབ་ཡན་ལག་12་ནང་ནས་གཏན་ལ་དབབ། གཏན་ལ་དབབ་པ་ཟེར་ཡ་དེ་རྒྱ་གར་སྐད་ལ་ཨུ་པ་དེ་ཤ། ཨུ་པ་དེ་ཤ། ཨུ་པ་དེ་ཤ་ཟེར་ཡ་དེ་ག་རེ་ཟེར་ན། ད་སངས་རྒྱས་ཀྱིས་མར་གཏན་ལ་དབབ་པའམ་རྣམ་པར་དབྱེ་བའི་སྒོ་ནས་ཆོས་ཀྱི་དོན་རྒྱ་ཆེར་གསུངས་བཞག་པ་དེ་འདྲ་ཅིག་ལ་གོ་དགོས་པ་རེད། ཕྱིས་སུ་གཏན་ལ་དབབ་པ་ལ་ག་རེ་ལབ་དགོས་རེད་ཟེར་ན། ཕྱིས་སུ་མ་ཏི་ཀ། མ་ཏྲི་ཀ་ཟེར་ལབ་དགོས་རེད། མ་ཏྲི་ཀ་ཟེར་ཡ་དེ་ཕལ་ཆེར་མ་མོ་ཟེར་ཡ་ཅིག་ལ་གོ་གི་ཡོད། དཔེར་ན་ང་རང་ཚོའི་གི་ཆོས་མངོན་པ་ལ་ཡང་མ་མོ་ཟེར་ལབ། གསུང་རབ་ཀྱི་མ་མོ་ཟེར། མ་མོ་ཟེར། ཡང་ན་ཆོས་མངོན་པ་ཡང་ལབ་ཀྱི་ཡོད་ས་རེད། ཡིན་ན་ཡང་མ་ཏི་རི་ཀ་ཟེར་ཡ་དེ་དང་མ་མོ་ཟེར་ཡ་དེ་དང་ཆོས་མངོན་པ་ཟེར་ཡ་གཉིས་བར་དུ་ལ་ཡ་སྤྱིར་བཏང་འདྲ་པོ་ཡོད་རེད། དེ་ནས་ཡང་ཏོག་ཙམ་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན། མ་ཏི་རི་ཀ་ཟེར་ཡ་མ་མོ་ཟེར་ཡ་དེ་གཙོ་བོ་ཆོས་ཀྱི་དོན་འཚོལ་ནས་འགྲེལ་བཤད་ཞིབ་མོ་རྒྱག་དེ་འདྲ་ཅིག་ལ་གོ་བ་རེད། ཆོས་མངོན་པ་ཟེར་ཡ་དེ་གཙོ་བོ་ཆོས་ཀྱི་མཚན་ཉིད་དང་རྣམ་པ་གཏན་ལ་ཕབ་ཡ་དེ་འདྲ་ཅིག་ལ་གོ་བ་རེད། དེ་ཡིན་དུས་ཙང་ནས་མ་མོ་དང་ཨ་ནི་མངོན་པ་གཉིས་བར་དུ་ལ་ཡ་ཏོག་ཙམ་ཁྱད་པར་ཡོད་པ་རེད། བྱས་བྱས་ད་ཞིབ་འཇུག་པ་དེ་ཚོས་དེ་འདྲ་བཤད་ཀྱི་ཡོད་ཟེར། ཉན་སའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། གཏན་ལ་དབབ་པ་ཟེར་ཡ་དེ་མདོ་སྡེ་ཐམས་ཅད་ཀྱི་དོན་ཟབ་མོ་ལ་འཇུག་པར་བྱེད། མདོ་སྡེ་རྣམས་ཀྱི་དོན་ཟབ་མོ་ལ་ཕར་འཇུག་ཐུབ་པ་འཇུག་པར་བྱ་ཡ་དང་། ཨ་ནི་མདོ་སྡེ་དེ་ཚོའི་གི་དགོངས་པ་འགྲེལ་བར་བྱེད་པའི་གི་ཆོས་མངོན་པའམ་བསྟན་བཅོས་ཐམས་ཅད་ལ་གོ་དགོས་རེད། གཏན་ལ་དབབ་པ་ཟེར་ཡ་དེ་གཙོ་བོ་འགྲེལ་བཤད་སྐྱོན་པ་དང་འགྲེལ་བཤད་དེ་ཚོ། དཔེར་ན་བཀའ་ཡི་འགྲེལ་བཤད་འདྲ། བཀའ་ཡི་སངས་རྒྱས་ཀྱི་བཀའ་མར་གསུངས་བཞག་པ་མདོ་སྡེ་མར་གསུངས་བཞག་པ་དེ་ཚོའི་གི་འགྲེལ་བཤད་དེ་ཚོ་ལ་གོ་གི་ཡོད་པ་འདྲ། ད་དེ་ཚོ་ལ་ཡང་ཕྱིས་སུ་ཆོས་མངོན་པའམ་བསྟན་བཅོས་གསུང་གི་ཡོད་རེད་པ། ཡིན་ན་ཡང་ད་སྔོན་མ་དང་པོ་རེ་བྱས་པ་ཡིན་ན་ད་ཆོས་མངོན་པ་དེ་ཚོ་མ་བྱུང་བའི་གོང་ལ་ཡང་ཨ་ནི་སངས་རྒྱས་ཁོ་རང་རང་གིས་མར་ཅིག་ཆོས་ཀྱི་དོན་གཏན་ལ་དབབ་རྣམ་པར་དབྱེ་བ་དང་བཅས་པའི་སྒོ་ནས་འགྲེལ་བཤད་སྐྱོན། ཅིག་ག་རེ་རེད། དབྱེ་བ་ཕྱེ་འགྲེལ་བཤད་སྐྱོན། དེ་འདྲ་བྱས་ནས་ཨ་ནི་ཆོས་ཀྱི་དོན་མར་རྒྱ་ཆེར་གསུངས་བཞག་པ་དེ་ཚོ་ལ་ཡང་གཏན་ལ་དབབ་པ་ཞེས་གོ་གི་ཡོད་ཟེར། ཡིན་ན་ཡང་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་གཏན་ལ་དབབ་པ་དེ་ལ་སངས་རྒྱས་ཀྱིས་གསུངས་བཞག་པའི་གི་ད་གཏན་ལ་དབབ་པ་ཟེར་ད་ཕྱིས་སུ་བསྟན་བཅོས་ལབ་ན་འགྲིག་གི་ཡོད་རེད། ཡང་ན་ཆོས་མངོན་པ་ལབ་ན་འགྲིག་གི་ཡོད་རེད་པ། ཡང་ན་འགྲེལ་པ་ལབ་ན་འགྲིག་གི་ཡོད་རེད། ད་མར་འགྲེལ་པ་གསུངས་བཞག་པ་དེ་ལ་སངས་རྒྱས་ཀྱིས་གསུངས་བཞག་པ་གཅིག་དང་སངས་རྒྱས་ཀྱི་སློབ་མ་ཉན་ཐོས་རྣམས་ཀྱིས་གསུངས་བཞག་པ་གཅིག་གཉིས་ཡོད་རེད། ད་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཡིན་ན་ཨ་ནི་མདོ་སྡེའི་ཁོངས་སུ་གཏོགས་ཡོད་རེད། ཉན་ཐོས་རྣམས་ཀྱིས་གསུངས་བཞག་པ་དེ་ཚོ་བསྟན་བཅོས་ཀྱི་ཁོངས་སུ་གཏོགས་ཡོད་རེད། སྐབས་འདི་ལ་ཡང་ཨ་ནི་གཏན་ལ་དབབ་པ་ཟེར་ཡ་དེ་ གཙོ་བོ་སངས་རྒྱས་ཀྱིས་གསུངས་པ་དེ་ཚོ་ལ་གོ་གི་ཡོད། ཡིན་ན་ཡང་ཡང་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའམ་རྗེས་སུ་གནང་བའི་གི་ཉན་ཐོས་ཀྱི་བཀའ། ཉན་ཐོས་ཀྱི་བཀའ་ཟེར་བ་ད་ཉན་ཐོས་ཀྱི་གསུང་དེ་འདྲ་དེ་ཚོ་ཡིན་ན་ཡང་དེའི་ཁོངས་སུ་བསྡུ་ཆོག་གི་ཡོད་ཅེས་གསུངས། ད་ཕལ་ཆེར་དེ་རིང་འདི་ག་ཙམ་བྱས་ན་འགྲིག་གི་མེད་འགྲོ། ད་གསུང་རབ་ཡན་ལག་12། དེ་ཚོ་དེ་རྙོག་དྲ་ཚ་པོ་ཞིག་འདུག་ག་ད་གང་ལྟར་བྱས་ནས་གསུང་རབ་ཡན་ལག་12་ཟེར་ཡ་དོན་དག་རྡོག་རྡོག་དེ་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་བཀའ་དེ་ལ་ཡང་པའི་སྡེ་ཚན་རུ་12་ལ་ཕྱེ་བྱས། ད་དེ་12་ལ་ཕྱེ་ཡ་དེ། ད་དེ་འདྲ་ཞིག་གསུངས་འདུག་ཨང་། གསུང་རབ་ཡན་ལག་དགུ་དང་གསུང་རབ་ཡན་ལག་12་དང་། ད་ག་ནང་བཞིན་གྱི་ལུང་སྡེ་བཞི་དང་། ད་ག་ནང་བཞིན་གྱི་གནས་བརྟན་སྡེ་པའི་གི་པཱ་ལིའི་སྐད་ཐོག་ལ་ཡོད་བསྡད་པའི་གི་ནི་ཀཱ་ཡ་ལྔའམ་ལུང་སྡེ་ལྔ། དེ་ཚོའི་ནང་ལོགས་ནས་ག་རེ་རྙིང་པ་རེད། ལབ་པ་ཡིན་ན། ད་དེ་ད་ལྟ་ཞིབ་འཇུག་པ་ཚོས་ཀྱི་དེ་གསལ་པོ་ཞེ་དྲག་ཆགས་ཡོད་མ་རེད། གསལ་པོ་ཞེ་དྲག་ཡོད་མ་རེད། ག་རེ་རྙིང་པ་ཡིན་མིན་དེ་གསལ་པོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་མཁས་པ་མང་པོ་ཞིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གསུང་རབ་ཡན་ལག་དགུ་དབྱེ་བ་ཕྱེ་ཡ་དེ་དང་གསུང་རབ་ཡན་ལག་12་ལ་དབྱེ་བ་ཕྱེ་ཡ་དེ། ད་ལྟ་ལུང་སྡེ་བཞི་དང་ལུང་སྡེ་ལྔ་ལས་པཱ་ལིའི་སྐད་ལ་ཡོད་པའི་ལུང་སྡེ་ལྔ་ལས་སྔ་ཡོད་རེད། བྱས་བྱས་དེ་འདྲའི་ཁས་ལེན་བྱེད་ཀྱི་ཡོད་རེད། ད་གསུང་རབ་ཡན་ལག་དགུ་དང་གསུང་རབ་ཡན་ལག་12་ཀྱི་ནང་ལོགས་ལ་ཡང་གནའ་སྔ་མོའི་གི་གསུང་རབ་ད་དངོས་གནས་བྱས་པ་ཡིན་ན་ད། གསུང་རབ་ཡན་ལག་དགུ་དང་གསུང་རབ་ཡན་ལག་12་དེ་སྔ་ཤོས་ཡིན་དུས་དེའི་ནང་ལོགས་ལ་ཡང་གནའ་སྔ་མོའི་གི་ད་ཅིག་སངས་རྒྱས་ཀྱི་བཀའ་དེ་ཚོ་དེའི་ནང་ལ་ཡོད་དགོས་ཨ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་གསུང་རབ་ཡན་ལག་12་ཀྱི་ནང་ལོགས་ལ་ཡང་ཡོད་བསྡད་པའི་གི་སྐྱེས་རབས་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སྐྱེས་རབས་དེ་ཚོ་ཕྱིས་སུ་བྱུང་བསྡད་པ་ཆགས་བསྡད། སྐྱེས་རབས་དེ་ཚོ་ད་ཕྱིས་སུ་བྱུང་བསྡད་པ་ཅིག་ཡིན་པ་ཅིག་ཞིབ་འཇུག་པ་དེ་ཚོས་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་རྦད་དེ་རྙིང་པ་ཞེ་པོ་ཆགས་ཡོད་མ་རེད། བྱས་ཙང་ཨ་ནི་གསུང་རབ་ཡན་ལག་12་ཐམས་ཅད་གསུང་རབ་ཡན་ལག་དགུ་ཀ་ལོག་པའི་རྙིང་པ་རེད་ལབ་ན་ལབ་ཐུབ་ཡ་མེད་འདྲ་པོ་ཅིག་དཔེར་ན་དེའི་ནང་ནས་སྐྱེས་རབས་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཏོག་ཙམ་དུས་ཚོད་ཕྱིས་འདྲ་པོ་བྱུང་བསྡད་པ་ཅིག་ཡིན་པ་ཅིག་ནི་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲས་ག་རེ་ག་རེ་སྔ་ཡོད་ག་རེ་ག་རེ་ཕྱིས་ཡོད་ཟེར་དེ་ལ་ཡང་ཐབས་ཤེས་ཅིག་ག་རེ་བྱས་ཡོད་རེད་ཟེར་ན། ད་ལྟ་པཱ་ལིའི་སྐད་ལ་ཡོད་བསྡད་པའི་གི་ལུང་སྡེ་ལྔ་དང་། ད་ག་ནང་བཞིན་གྱི་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་གི་ལུང་སྡེ་བཞི། དེ་ཚོའི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ན། པཱ་ལིའི་སྐད་ཀྱི་ནང་ལོགས་ལ་ལུང་ཕྲན་ཚེགས་ཟེར་ཡ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ལུང་སྡེ་བཞིའི་ནང་ལོགས་ལུང་སིལ་བུ་ཟེར་ཡ་ཅིག་ཡོད་རེད་པ། ལུང་སིལ་བུ་ཟེར་སྐོར་སྡེ་ཚན་ལོགས་ཀ་རེ་ཡོད་མ་རེད། དེ་ཡིན་ན་ཁོ་མདོ་སིལ་བུ་སིལ་བུ་ཡོད་བསྡད་པ་ཅིག་ཡོད་རེད་པ། དེ་ཚོ་ཚང་མ་མཉམ་དུ་བཞག་ཅིག་ཞིབ་བསྡུར་བྱས་པ་ཡིན་ན། གཅིག་བྱས་ན་ཨ་ནི་ད་ག་རེ་ཞུ་དགོས་རེད་ད། གསུང་རབ་ཡན་ལག་12་དང་གསུང་རབ་ཡན་ལག་དགུ་གི་ནང་ལོགས་ལ་ཡང་ད་གང་ལྟར་ག་རེ་ཞུ་དགོས་རེད། ཆ་ཤས་ག་ཚོད་ཙམ་ཞིག་སྔ་ཡིན། ཆ་ཤས་ག་ཚོད་ཙམ་ཞིག་ཕྱིས་ཡིན། དེ་ཅིག་ང་ཚོས་ཧ་གོ་ཐུབ་རེད། ད་གསུང་རབ་ཡན་ལག་དགུ་དང་ཡང་གསུང་རབ་ཡན་ལག་12་ནང་ཕན་ཚུན་ལ་ཞིབ་བསྡུར་བྱས་བྱས་ད་ག་རེ་སྔ་རེད་ག་རེ་ཕྱིས་རེད་ལབ་ཡིན་ན། དེ་ལ་ཡང་ཅིག་ག་རེ་སྔ་ཡིན་པ་ག་རེ་ཕྱིས་ཡིན་པའི་དཔང་རྟགས་ཁུངས་བཙན་ཟེར་མཁན་ཡོད་མ་རེད། དེ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་གསུང་རབ་ཡན་ལག་དགུ་ལ་ཡ་དེ་ཨ་ནི་ཐོག་མར་བྱུང་བ་བྱས། གསུང་རབ་ཡན་ལག་12་ལ་ཡ་དེ་ཕྱིས་སུ་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་མཁས་པ་ཚོས་འདོད་ཀྱི་ཡོད་རེད། དེ་ཡང་བཀའ་བསྡུ་ཐོག་མར་བྱས་པའི་སྐབས་ལ་ཡང་། བཀའ་བསྡུ་ཐོག་མར་བྱེད་ཡག་གི་རྒྱུ་ཆ་འདྲ་པོ་དེ་ག་རེ་ཡང་ཆགས་བསྡད་ཡོད་རེད་ཟེར་ན། མདོ་སྡེ་དང་དབྱངས་སྙན་གཉིས་པོ་དེ་ཆགས་བསྡད་ཡོད་རེད། མདོ་སྡེ་དང་དབྱངས་ཀྱིས་བསྙད་པ་གཉིས་པོ་དེ་བཀའ་བསྡུ་ཐོག་མར་བྱེད་ཡག་གི་རྒྱུ་ཆ་མ་རྩ་འདྲ་པོ་དེ་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་ལུང་དུ་བསྟན་པ་བསྣན་ནས། ཨ་ནི་ལུང་ཡང་དག་བདེན་པ་ཟེར་ཡག་དེ་དེ་འདྲ་བྱུང་བ་རེད། ད་ཚིགས་སུ་བཅད་པ་དང་ཆེད་དུ་བརྗོད་པ་གཉིས་པོ་གཉིས་ཀ་ལོ་ཚིགས་བཅད་ཡིན་དུས་ཙང་ནས་ཁོ་རང་གཉིས་ཕལ་ཆེར་ལོགས་སུ་ཐར་ཡོད་རེད། གང་ཡིན་ཟེར་ན་ཁོ་རང་གཉིས་བློ་ལ་ཟིན་བསྡད་པ་ཡོད་ཙང་ཁོ་རང་གཉིས་ལོགས་སུ་ཐར་ཡོད་རེད། ལྷག་པར་དུ་ཚིགས་སུ་བཅད་པའི་ནང་ལོགས་ནས་ཨ་ནི་ཆོས་ཀྱི་ཚིགས་སུ་བཅད་པ་འདྲ་པོ་ཅིག་ཡིན་ན་ཁོ་རང་ཡང་པའི་སྡེ་ཚན་མ་འདྲ་ཅིག་རང་རྐྱ་འཕེར་བ་འདྲ་པོ་བྱས་ཅིག་ཁོ་རང་སྐད་གྲགས་ཆེན་པོ་ཆགས་པ་ཡིན་ཙང་རང་རྐྱ་འཕེར་བའི་གི་སྡེ་ཚན་འདྲ་པོ་ཅིག་ལ་ཡང་སྡེ་ཚན་འདྲ་པོ་ཅིག་ཆགས་རེད། ད་ནང་བཞིན་ད་གསུང་རབ་ཡན་ལག་12ཀྱི་ནང་ལོགས་ནས་དེ་ལྟ་བུ་བྱུང་བ་དང་སྐྱེས་པའི་རབས་དང་ཤིན་ཏུ་རྒྱས་པའི་སྡེ་དང་རྨད་དུ་བྱུང་བའི་ཆོས་དེ་བཞི་པོ་དེ། གོང་དུ་བཤད་པའི་གསུང་རབ་ཡན་ལག་12ཀྱི་ནང་གི་མདོ་སྡེ་དང་བསྡུར་བ་ཡིན་མིན་ན་ཚིག་ཚོགས་མང་བ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས། དེ་ཚོ་ག་རེའི་ནང་ལ་བཅུག་པ་རེད་ཟེར་ན་ལུང་རིང་པོ་དང་ལུང་བར་མ་དང་ལུང་གཅིག་ལས་འཕྲོས་པ་དེ་ཚོའི་ནང་ལོགས་ལ་ཡང་བཀོད་བཞག་པ་ཅིག་འདི་ཆགས་ཡོད་ཡོད་རེད། དེ་ལ་བལྟས་པ་ཡིན་ན་ད་ལུང་སྡེ་བཞི་དང་གསུང་རབ་ཡན་ལག་དགུ་གི་བར་དུ་འབྲེལ་བ་གྲུབ་སྟངས་ར་བ་ཅིག་འདི་ཅིག་འདི་འདྲ་ཞིག་རེད། ད་དེ་ཚོ་གསུང་རབ་ཡན་ལག་དགུའི་སྒང་། ད་གསུང་རབ་ཡན་ལག་དགུའི་སྒང་ལ་ཡང་སྣོན་པ་ག་རེ་བརྒྱབ་པ་རེད་ཟེར་ན་གླེང་གཞི་དང་རྟོགས་བརྗོད་དང་གཏན་ལ་དབབ་པ་ཟེར་ཞིག་སྡེ་ཚན་གསུམ་སྣོན་པ་བརྒྱབ་ནས་ཨ་ནི་གསུང་རབ་ཡན་ལག་12སུ་འགྱུར་བ་རེད་ཟེར་མཁས་པ་མང་ཆེ་དེ་འདྲ་རེ་ཅིག་བཞེད་ཀྱི་ཡོད་ས་རེད། ད་དེའི་ནང་ནས་སྤྱིར་བཏང་གི་གླེང་གཞི་དང་རྟོགས་བརྗོད་དང་གཏན་ལ་དབབ་པ་དེ་ཚོ་ཚང་མ་ལོ་ཨ་ནི་ཕྱིས་སུ་བྱུང་བ་རེད་ཟེར་ལབ་པ་ཡིན་ན། དེ་ཡང་མཐའ་གཅིག་ཏུ་དེ་འདྲ་ཅིག་ལབ་ཐུབ་ཡོད་ས་མ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན་གླེང་གཞི་དང་རྟོགས་བརྗོད་གཉིས་པོ་དེ་འདུལ་བའི་གི་བསླབ་པ་བཅའ་དགོས་པའི་གི་རྒྱུ་རྐྱེན་དང་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་། འདུལ་བའི་གི་སྡེ་སྣོད་ཀྱི་སོ་སོར་ཐར་པ་དང་ད་ག་ནང་བཞིན་གྱི་ཅིག་འདུལ་བ་གཞི་ལ་སོགས་པ་དེ་ཚོ་བཀའ་བསྡུ་བྱས་པའི་གི་ཞོར་ལ་ཡང་བྱུང་བ་ཡིན་དུས་ཙང་ནས། དེ་ཚོ་ཡིན་གཅིག་མིན་གཅིག་པའི་གླེང་གཞི་དང་རྟོགས་བརྗོད་ཟེར་ཡ་དེ་ཚོ་འདུལ་དེ་དང་མཉམ་དུ་ཡོང་དགོས་ཡ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། འདུལ་བའི་ཁྲིམས་སྐོར་ལ་བཅའ་དགོས་ཡ་གི་རྒྱུ་རྐྱེན་དེ་ཚོ་དེ་ནང་ལ་བཤད་ཡོད་པ་ཡིན་དུས་ཙང་དེ་ཡིན་གཅིག་མིན་གཅིག་སྐབས་དེ་དུས་ནས་ཡོད་དགོས་ཡ་ཆགས་ཀྱི་ཡོད་རེད་མ་གཏོགས་པའི་དེ་དུས་ཚོད་ཕྱི་པོ་བྱུང་བ་རེད་ཟེར་ལབ་ཡིན་ན་དེ་འགྲིག་ཡོད་མ་རེད། བཀའ་བསྡུ་ཐོག་མར་བྱས་པའི་སྐབས་ལ་ཡང་འདུལ་བའི་སྡེ་སྣོད་ཀྱི་ནང་ལ་ཡང་སོ་སོ་ཐར་པའི་གི་མདོ་དང་རྣམ་འབྱེད་གཅིག་པོ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་གླེང་གཞི་དང་རྟོགས་བརྗོད་གཉིས་པོ་དེ་ག་པར་བསྡུས་ཡོད་པ་རེད་ཟེར་ན། མདོ་སྡེའི་སྡེ་སྣོད་ཀྱི་ཁོངས་ལ་ཕར་བསྡུས་བཞག་རེད། མདོ་སྡེའི་སྡེ་སྣོད་ཀྱི་ཁོངས་ལ་ཕར་བསྡུས་བཞག་པ་རེད། འདུལ་བའི་གི་གྲས་ལ་མར་མ་ཚུད་བྱས། མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་བསྡུས་བཞག་པ་རེད། ད་ཕྱིས་སུ་འདུལ་བའི་གི་སྡེ་སྣོད་དེ་ཨ་ནི་རྒྱ་ག་རེ་ཞུ། ཆ་ཚང་བར་བྱུང་བའི་སྐབས་ལ་ཡང་ཨ་ནི་གཞི་ནས་ད་ལྟ་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་ཡོད་བསྡད་པའི་གླེང་གཞི་དང་རྟོགས་བརྗོད་དེ་ཚོ་ཚུར་འདུལ་བའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡང་ཕར་བཅུག་བཞག་རེད། དེ་འདྲ་ཡིན་དུས་ཙང་ནས་ད་གོ་ནོར་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། མི་མང་པོ་ཅིག་གོ་ནོར་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། གླེང་གཞི་དང་རྟོགས་བརྗོད་གཉིས་པོ་དེ་ཨ་ནི་ཕྱིས་སུ་བྱུང་བ་རེད་ཟེར་གོ་ནོར་ཐེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཕྱིས་སུ་འདུལ་བའི་གི་ནང་ལོགས་ལ་ཡང་འདུལ་བའི་སྡེ་སྣོད་ཀྱི་ནང་ལོགས་ལ་ཡང་གླེང་གཞི་དང་རྟོགས་བརྗོད་གཉིས་པོ་དེ་གལ་ཆེན་པོ་ཅིག་བརྩིས་པ་ཡིན་དུས་ཙང་ནས་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཞུ་ཕྱིས་སུ་བྱུང་བ་ཡིན་གྱི་རེད་བསམ་པ་རེད་ཅིག་དེ་འདྲའི་དྲན་གྱི་ཡོད་རེད་མ་གཏོགས་གཞན། གླེང་གཞི་དང་རྟོགས་བརྗོད་གཉིས་པོ་དེ་སྔོན་མ་ནས་མདོ་སྡེའི་སྡེ་སྣོད་ཁོངས་སུ་ཡོད་པ་བྱས། ཨ་ནི་ཕྱིས་སུ་འདུལ་བའི་སྡེ་སྣོད་དེ་གྲ་རྒྱས་པོར་ཕུན་སུམ་ཚོགས་པར་བྱུང་བའི་མཚམས་ལ་ཡང་གཞི་ནས་ཚུར་འདུལ་བའི་སྡེ་སྣོད་ཁོངས་སུ་བཅུག་པ་རེད། ད་གཏན་ལ་ཕབ་པ་ཟེར་ཡ་དེ། བཀའ་བསྡུ་ཐོག་མར་བྱས་པའི་སྐབས་ལ་ཡིན་ན་ཡང་གཏན་ལ་ཕབ་པ་དེ་ཡོད་རེད། ཡིན་ན་ཡང་ཕྱིས་སུ་སངས་རྒྱས་ཀྱི་སློབ་མ་ཉན་ཐོས་དེ་ཚོས་ཀྱི་མདོ་སྡེ་དེ་ཚོ་ལ་འགྲེལ་བཤད་མང་པོ་བསྐྱོན། འགྲེལ་བཤད་མང་པོ་བསྐྱོན། ད་ག་ནང་བཞིན་གྱི་ཨ་ནི་ཕྱིས་སུ་ག་ལེ་ག་ལེ་མངོན་པ། ཆོས་མངོན་པ་དེ་ཚོ་ཡིན་ན་ཡང་བྱུང་། ཨ་ནི་བསྟན་བཅོས་ཀྱི་སྡེ་སྣོད་ཟེར་ཡ་ད་ཆོས་མངོན་པའི་སྡེ་སྣོད་དེ་ཚོ་ཡིན་ན་བྱུང་བའི་སྐབས་ལ་ཡ། ཨ་ནི་གཏན་ལ་དབབ་པ་ཟེར་ཡ་དེ་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཕྱིན་བྱས་རེད་བ། ཁོ་རང་ཟུར་དུ་ཨ་ནི་མངོན་པའི་སྡེ་སྣོད་འམ་བསྟན་བཅོས་ཀྱི་སྡེ་སྣོད་ཟེར་ཡ་རེད་འདུག་ཕྱིས་སུ་མངོན་གསལ་དོད་པར་ཕྱིན་པ་རེད་མ་གཏོགས་གཞན་གཏན་ལ་དབབ་པ་ཟེར་ཡ་དེ་བཀའ་བསྡུ་ཐོག་མར་བྱས་པའི་སྐབས་ནས་ཡོད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱས་བྱས་ད་མཁས་པ་ཚོ་དེ་འདྲ་ལབ་ཀྱི་ཡོད་ས། ལགས་སོ། ད་དེ་རིང་འདི་ག་ཙམ།